རྒྱ་གར་གྱི་ལྷོ་ཕྱོགས་སུ་ཆགས་པའི་སྦེ་ལ་ཀོ་པིའི་བོད་མིའི་གཞིས་ཆགས་ནི། ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཁག་ལྔའི་ཁོངས་ནས་ཆེས་ཐོག་མ་དང་ཆེ་ཤོས་གྲས་ཤིག་ཡིན། གཞིས་ཆགས་དེའི་ས་ཆའི་རྒྱ་ཁྱོན་ལ་ཨེ་ཀར་5800་ལྷག་ཡོད་པའི་ནང་། ཁྱོན་ཀེམ་ཁག་22་ཡོད་པ་དང་། ད་ལྟའི་ཆར་མི་འབོར་གྲངས་17000་ལྷག་གནས་སྡོད་བྱེད་ཀྱི་ཡོད་པ་རེད། གཞིས་ཆགས་དེའི་ཁོར་ཡུག་ལ་ཆ་མཚོན་པ་ཡིན་ན། ས་བབ་བདེ་ཞིང་ས་བཅུད་ཡང་ཤིན་ཏུ་བཟང་བས། སྟོན་འབྲས་སྐྱེ་འཕེལ་བཅས་ཀྱི་ཆ་རྐྱེན་ཧ་ཅང་ལྡན་པར་བརྟེན། ཐོག་མའི་ཆར་མི་མང་གི་འཚོ་རྟེན་གཙོ་བོ་ཨ་ཤོམ་འདེབས་ལས་སོགས་ཀྱི་ཞིང་ལས་གཙོ་བོ་ཡིན་ཡང་། ད་ཆ་དུས་ཀྱི་འགྱུར་འགྲོས་དང་བློ་རིག་གསར་པའི་འོག་ནས། ཁེ་ལས་ཀྱི་ངོ་བོའི་ཐོག་ནས་སྒ་སྨུག་དང་གོ་ཡུ། བེ་ཏ། སྨན་སྣ་དང་། སྒ་སེར་ལ་སོགས་པའི་སོ་ནམ་ལོ་ཏོག་སྣ་ཚོགས་ཤིག་འདེབས་འཛུགས་བྱེད་བཞིན་ཡོད་པ་མ་ཟད། བ་གསོ་ཁང་ལྟ་བུའི་སྒོ་ཕྱུགས་སེམས་ཅན་གྱི་ཐོན་སྐྱེད་དང་། ཟ་ཁང་མགྲོན་ཁང་ལ་སོགས་པའི་ཚོང་ལས་འདྲ་མིན་ཡང་གཉེར་མཁན་ཡོད་པ་རེད། རྩ་བའི་གཞིས་ཆགས་དེའི་ནང་དེ་སྔོན་ནས་སྒོ་ཕྱུགས་གསོ་སྐྱོང་གནང་མཁན་མི་ཉུང་བ་ཞིག་ཡོད་ཀྱང་། དེ་དག་མང་ཆེ་བ་ནི་གཞི་ཁྱོན་ཆུང་ཞིང་། རང་ཉིད་ཀྱི་ཁྱིམ་ཚང་གི་དགོས་མཁོ་སྐོང་ཐུབ་ཙམ་ལས། ཁེ་ལས་ཀྱི་ངོ་བོའི་ཐོག་ནས་སྒོ་ཕྱུགས་སེམས་ཅན་གྱི་ཐོན་སྐྱེད་དང་འབྲེལ་བའི་ཚོང་ལས་རྒྱ་ཆེན་པོའི་ཐོག་ནས་གཉེར་མཁན་ཆེས་ཉུང་ཤས་ཡིན་པ་རེད། དེ་རིང་གི་ང་ཚོའི་ལས་རིམ་དེའི་ནང་སྦེ་ལ་ཀོ་པིའི་བདེ་སྐྱིད་སླར་གསོའི་ཀེམ་ལྔ་པའི་ནང་སྐུ་ཞབས་ཧྲི་ཏཱ་ལགས་དང་ཁོང་གི་ཕྱག་རོགས་གཞན་གཉིས་ཀྱིས་ཆེད་འཛུགས་གནང་བའི་མ་མ་ཀའོ་ཞེས་གཞི་རྒྱ་ཆེ་ཞིང་ཆེས་དེང་དུས་ལྡན་པའི་བ་གསོ་ཁང་དེ་ངོ་སྤྲོད་བྱེད་རྒྱུ་ཡིན། བཀྲ་ཤིས་བདེ་ལེགས་ཧྲི་ཏཱ་ལགས། ང་འདི་བཀའ་འདྲི་ཞུ་དགོས་དྲན་སོང་། རྣམ་པ་ཚོས་ཀྱི་ད་ལྟ་མ་མ་ཀའོ་ལབ་མཁན་བ་གསོ་ཁང་གི་ལས་འཆར་ཞིག་འདུག་བ་ལ། འོ་དེའི་སྐོར་ལ་ངོ་སྤྲོད་སྙིང་བསྡུས་ཅིག་དང་། ཨ་ནི་གཞིས་ཆགས་འདིའི་ནང་ལ་ད་ལྟ་བ་གསོ་ཁང་གཞན་དག་དེ་འདྲས་འདུག་བ་ལ། འདི་ད་ཁྱེད་རང་ཚོས་འདི་ལ་ཁྱད་ཆོས་མི་འདྲ་བ་འདྲ་ཅིག་ག་རེ་ཡོད་རེད། འོ་འདི་ཅིག་ངོ་སྤྲོད་གནང་དང་། བཀྲ་ཤིས་བདེ་ལེགས་པ་ཅན་ལགས། ད་ལྟ་ང་ཚོའི་གི་མ་མ་ཀའོ་LLP་ལ་ཀམ་པ་ནི་མིང་ལ་མ་མ་ཀའོ་LLP་ཡིན། ཨ་ནི་ད་ལྟ་ཨེ་ཀར་འདི། དེ་ལ་ཨེ་ཀར་གཅིག་དང་ཕྱེད་ཀ་ནང་ལ་ང་ཚོས་གི་དེ་འཛུགས་སྐྲུན་བྱས་བཞག་ཡོད་རེད་ལ། ད་ལྟ་ཨ་ནི་ད་གཞན་དང་མ་འདྲ་བ་ཁྱད་ཆོས་ལབ་ན། ད་ལྟ་དེ་ལ་ང་ཚོས་བ་ཁང་དཔེ་ཆེན་པོ་བརྒྱབ་བཞག་ཡོད། དེང་དུས་དང་མཐུན་པའི་ཅིག་ཡོད་རེད་ལ། ཨ་ནི་ཆེན་པོ་བརྒྱབ་བཞག་ཡོད། འདི་ནང་ལ་འཕྲུལ་ཆས་དེ་ཚོ་དེང་དུས་དང་མཐུན་པའི་ཅིག་ཡོད་རེད་ལ། འདི་འདྲས་བརྒྱབ་བཞག་ཡོད་ལགས། དེ་བཞིན། ཨ་ལེ་ཨ་ལེ། ཨོ་བ་གསོ་ཁང་འདིའི་མིང་ལ་མ་མ་ཀའོ་བཞག་དགོས་པའི་གི་ག་རེ་གནད་འགག་འདྲ་ཅིག་ག་རེ་མཐོང་རེད། ད་མ་མ་ཀའོ་དེ་བཞག་དགོས་རྒྱུ་མཚན་དེ་ག་ཅི་ན། ད་ང་ཚོ་གི་མང་པོ་ཅིག་སོ་སོ་སོ་གི་ད་བྷི་རེན་ཌི་སོ་སོ་སོ་གི་ད་ཀམ་པ་ནི་མིང་ཅིག་བཏགས་དགོས་རེད་ལ། ང་རང་ཚོ་གི་རོགས་པ་ནང་ལ་གྲོས་བསྡུར་བྱས། ཨ་ནི་མ་མ་ཀའོ་དེ་ཨ་ནི་ང་རང་ཚོ་གི་ག་རེ་ཅོ་ཡིས་བྱེད་ཡག་གི་རྒྱུ་མཚན་དེ་ཡིན་ལགས། ཨ་ལེ་ན། ཧྲི་ཏཱ་ལགས་ཁྱེད་རང་སྒེར་གྱི་ལོ་རྒྱུས་ངོ་སྤྲོད་ཏོག་ཙམ་གནང་རོགས་ཞེས་དང་སྙིང་བསྡུས་ཤིག་ང་ཐོག་མ་དེ་ང་སློབ་གྲྭ་དེ་ཨ་ནི་སློབ་གྲྭ་ང་རང་ཚོ་གཞིས་ཆགས་སློབ་གྲྭ་འགྲོ་ཡིན། དེ་ནས་དམག་མི་ནང་ལོ་དགུ་བསྡད་ཡིན་ལགས་འོང་ལ། འདི་རྗེས་ལ་ང་མར་དགོངས་པ་ཞུས། དེ་ནས་ང་འགྲིམ་འགྲུལ་ལ་ཊེ་ཝལ་ཨེ་ཇེན་སི་བྱས་ཡིན་པ། ང་རང་ཚོ་སྒེར་གྱི་ཀམ་པ་ནི་མིང་ལ་Tibet Tours and Travels། ཨ་ནི་ལོ་23 24་ང་ད་ལྡི་ལི་ལ་ཊེ་ཝལ་ཨེ་ཇེན་སི་གི་ང་རང་གི་ཚོགས་ཡོད་འདི་ད་ག་རང་ཚོ་ལ་འདི་ལས་ཀ་བྱས་ཡིན་པ་ལ། ཨ་ལེ། ཨ་ནི་ཁྱེད་རང་ལོ་20་30་ཅིག་གི་འགྲིམ་འགྲུལ་ལས་ཀ་བྱས། ཨ་ནི་འགྲིམ་འགྲུལ་ན་ད་ཅིག་འདི་གའི་ཐོག་ལ་ཁྱེད་རང་རྒྱུས་མངའ་འདྲ་ཆ་ཚང་སླེབས་ཚར་བའི་རྗེས་ལ་ཡང་ཧོབ་ལ་འདི་བ་གསོ་ཁང་ལ་དབྱིངས་ཞུགས་ཡ་འདྲ་འདི་ག་འདྲས་ཞུགས་འདྲ་འདི་ཞིག་གསུངས་དང་། འོ་ད་ང་སྔོན་མ་ཆུང་དུས་ནས་ད་དེ་ཞིང་པ་རེད་བ་ལ། ང་ཐོག་མ་ཞིང་པ་རེད། འདི་དུས་མ་ནས་ང་རང་གི་སེམས་ཅན་ལ་དཔེ་དགའ་བོ་ཡོད། ཨ་ནི་དེ་ཨ་ནི་ང་རང་གི་ཨ་ནི་སྔོན་མ་ནས་བི་ཤིན་འགྲོ་བྱོས་བ་ལ། ཨ་ནི་ཌེ་རི་ཕཱམ་ཅིག་ཕྱེ་དགོས་ཡོད་དྲན་ནས། ཨ་ནི་ཕྱེ་དགོས་རེད་ཡོད། ང་རང་གི་སེམས་པ་ལ་ང་རང་གི་འདི་དམིགས་ཡུལ་དེ་འདྲ་ཡོད། ཨ་ནི་ཁོར་ཡུག་དེ་དཔེ་གཙང་ཡོད་རེད་བ་ལ། གནམ་གཤིས་དང་གང་ཅིའི་ཐོག་ལ་དེ་ལ་དཔེ་སྦེ་ལ་ཀུ་པི་དེ་དཔེ་གནམ་གཤིས་དཔེ་ཡག་པོ་རེད། འདི་འདྲ་ང་རང་གི་བི་ཤིན་ཅིག་ཡོད། འདིའི་ཐོག་ལ་ང་རང་གི་ཁ་ལོར་ད་རི་སར་ཆི་མང་པོ་བྱས་ཡིན་པ། འདི་ཨ་ནི་འདིའི་རྗེས་ལ་ཨ་ནི་ངེད་ཀྱི་རོགས་པ་དེ་ཚོ་ལ་འདི་འདྲས་ཅིག་ང་རང་གི་འདི་དམིགས་ཡུལ་འདི་འདྲས་ཡོད། ལོག་ཌའུན་སྔས་སུ་ང་རང་གི་ད་མི་འདི་ག་རེ་ང་རང་གི་འདི་ཡོད་པ་འཆར་གཞི་ཡོད་པ་ལ། ཨ་ནི་ཁོང་ཚོ་གི་ཁོང་རང་ཚོ་ངའི་རོགས་པ་དེ་ཚོ་དེ་མར་སླེབས། ཁོ་རང་ཚོ་གི་འདི་ལྟ། ཨ་ནི་ཁོ་རང་ཚོའི་འདོད་པ་ཡོད་ལ་སོགས་ལ། ཨ་ནི་ང་ཚོ་མཉམ་རུབ་ཐོག་ནས་བྱས་ཡིན། མཉམ་རུབ་ཐོག་ནས་ངས་ཆེ་བ་འདྲ་བོ་བྱས་ན། ཨ་ནི་དེང་དུས་དང་མཐུན་པའི་གི་རྒྱ་ཆེན་པོ་ཅིག་བྱེད་དགོས་དྲན་སོང་ཨ་ལ། མ་གཞི་ད་ང་ཚོ་གི་ད་སྔོན་མ་ནས་ད་ང་རང་ཚོ་མི་ཚང་སུ་ཡིན་ནའི་སྔོན་མ་དུས་ཚོད་ལ་བ་ཕྱུགས་གསུམ་བཞི་ད་ང་རང་ཚོ་ཚང་མ་ལ་འཚོ་གི་ད་ག་རང་སྐྱེས་བསྡད་ཡོད་རེད་བ་ལ། ཞིང་པ་དང་ད་བ་ཕྱུགས་སྒོ་ཕྱུགས་སེམས་ཅན་དག་ལ་སྐྱེས་བསྡད་ཡོད་རེད་བ་ལ། འོ་འདི་འདྲས་རེད། འདི་བྱས་ན་ང་དེ་རྒྱ་ཆེན་པོ་བྱས་ཨ་ནི་འདི་དཀར་ཆུ་བཟོ་ཡས་དང་ད་མ་འོངས་པ་འདི་འཆར་གཞི་བྱས་ནས་ང་འདི་བཙུགས་ཡིན་པ་ལ་སོགས་རེད། ད་ལྟའི་ཆ་ལ་ཁྱེད་རང་ལ་བ་ཕྱུགས་ག་ཚོད་ཡོད་ད། ད་ ད་ལྟའི་ཆ་ལ་ང་ལ་བ་ཕྱུགས་ད་ཁྱོན་བསྡོམས་ནས་བ་ཕྱུགས་45་ཡོད་ལགས། ད་ཁྱོན་བསྡོམས་ནས་ལགས། ཨ་ནི་བ་ཕྱུགས་དེ་ཚོ་དུ་བ་གི་ས་གནས་ཀྱི་བ་ཕྱུགས་རེད་པས། ཡང་ཕྱི་ལོགས་ནས་འཁྱེར་ཡོང་དགོས་རེད། ག་འདྲ་རེད། བ་ཕྱུགས་ང་དེ་ལ་ད་བ་ཕྱུགས་45་ནང་ལོགས་ནས་བ་ཕྱུགས་དགུ་ཨ་ནི་པན་ཇབ་ནས་ཉོས་ཡིན། དང་པོ་འགོ་བཙུགས་དུས་ཙམ་ནས་ར་ལ། དང་པོ་ང་ཕཱམ་ཧ་ཅང་ངས་ལས་ཕ་གི་ལ་འགྲོ་ཡིན། པན་ཇབ་བྱས་ཧ་རི་ཡ་ན་དེ་གའི་ཚང་མ་ལ་རི་སར་ཆི་བྱས་བང་ག་འདྲས་བརྒྱབ་དུས། ཨ་ནི་ག་འདྲས་ག་འདྲས་ག་རེ་ཁོ་རང་ཚོ་གི་ག་འདྲ་ཁོང་ཚོ་ལ་སྐད་ཆ་དྲིས། ཁེ་ལས་པ་དེ་ཚོ་ལ་སྐད་ཆ་དྲིས། ཁོང་ཚོའི་ཕ་གི་ལ་སྐད་ཆ་དྲིས་ཡིན་པ་ལ། ང་ཉོ་ས་དེ་ད་པན་ཇབ་ནས་ཉོ་དགོས་ཡ་གང་ཡིན་ཟེར་ན་བ་ཕྱུགས་དེ་བྷི་རི་ཌི་དེ་ཡག་ཤོས་དེ་ཕ་གི་རེད་འདུག་ལ། HF་གི་བྷི་རི་ཌི་དེ་ཡག་ཤོས། ད་དེང་སང་དེང་དུས་ག་འདྲ་ང་ཚོ་ད་བྷི་རི་ཌི་ད་བ་ཕྱུགས་སྣ་ཁ་མང་པོ་འདུག་ལ། བ་ཕྱུགས་སྣ་ཁ་མང་པོ་ཡོད་ཙང་ནས་ད་HF་དེ་བ་ཕྱུགས་དེ་ད་ལྟ་རྒྱ་གར་ནང་ལོགས་ལ་ཕཱམ་ཆེན་པོ་ཆེན་པོ་དེ་ཚོ་ཚང་མ་ལ་སག་སེ་སི་ཡག་ཤོས་དེ་ད་HF་བ་ཕྱུགས་དེ་རེད་ཤག་འདི་བྱས་ནས་ང་ད་པན་ཇབ་ལ་ཉོ་བ་འགྲོ་ཡིན་ལགས། ཨ་ནི་ཨ་ལ་པན་ཇབ་ཀྱི་བ་ཕྱུགས་དེ་རྒྱུད་པ་ཡག་ཤོས་འདྲ་བརྩི་བ་རེད། ད་ལྟ་རྒྱ་གར་ནང་ལོགས་ལ། ལགས་འོང་། ད་རྒྱ་གར་ནང་ལོགས་ལ་རྒྱལ་ཡོངས་ཁོ་རང་ནང་ལོགས་ལ་ད་པན་ཇབ་དེ་རྦད་ཨེཌ་ཝན་སི་ཚ་ཤོས་རེད་འདུག་ཨ་ལ། ཨ་ན། ཁོང་ཚོ་ལ་ཁོང་ཚོ་ག་ཅིག་དེ་ཡག་ཤོས་རེད་ཤག་ཨ་ལ། ཚེ་རིང་ད་རང་ད་འགྲིམ་འགྲུལ་འདི་སྔོན་ལ་འགྲིམ་འགྲུལ་ལས་ཀ་བྱས་ཡོད་རེད། ཨ་ནི་འདི་སྒང་ལ་རྩ་བའི་ད་དོ་སྣང་ད་ཁྱེད་རང་ལ་ཡོད་རེད་བ་ལ། ད་བ་ཕྱུགས་ཅིག་བ་གསོ་ཁང་བཟོ་དགོས་བསམ་པས། ཨ་ནི་ད་འགོ་ནས་འགོ་བཙུགས་ཀྱི་ཡོད་དུས་ཅིག་བ་ཕྱུགས་ཅིག་བྷི་རི་ཌི་ཡག་ལོས་ད་དེ་ཚོ་ཁྱེད་རང་གིས་ག་འདྲས་ད་ག་འདྲས་ཉམས་ཞིབ་འདྲ་པོ་བྱས་ཡོད་པས། དེ་ད་ང་དེ་ལ་ད་ངའི་བ་ཁང་དེ་ང་ཚོ་ཚང་མ་བརྒྱབ་ཚར་བ་ལ། བ་ཚང་དེ་ཚང་མ་བརྒྱབ་ཚར་མ། དང་པོ་ང་ཚོ་ད་པྲོ་ཇེཀ་འགོ་བཙུགས་པ་དང་། ཨ་ནི་ཡག་ག་ཅིག་ལ་ང་དེ་རོགས་པ་ཡག་པོ་ཞེ་པོ་ཅིག་རག་སོང་ཨ། རོགས་པ་ཡག་པོ་དེ་ག་འདྲས་རག་སོང་ལབ་ན། ད་དེ་ལ་ད་ང་རང་ཚོ་དེ་ང་རང་ཚོ་གཞིས་ཆགས་གསར་པ་རང་ནང་ལ་ཡོད་རྒྱུ་དེ་ཟླ་བ་ནོར་བུ་ལགས་ཞིག་འདུག་ཕོ་གསར་ཞིག་འདུག་ར་ལ། བོད་པའི་ཕྲུ་གུ། བོད་པའི་ཕྲུ་གུ། ཨ་ན། ཟླ་བ་ནོར་བུ་ལོ་ཆུང་ཆུང་རེད་ཤག་ཨ་ན། ཨ་ནི་ཁོ་རང་ཉི་མ་ཇ་པན་ལ་སློབ་སྦྱོང་བྱས་ཤག་ད་དེ་ག་རེ། ཇ་པན་ལ་ང་ཚོ་ཉི་མ་བོད་གཞུང་རང་གིས་ཕར་བཏང་འདུག་ཨ་ལ། ཨ་ན་ན། ཨ་ནི་ཁོ་རང་ད་ལྟ་ཚུར་སླེབས། ཨ་ནི་དེ་ལ་དེ་ཚུར་སླེབས། ཨ་ནི་དེ་ཚུར་སླེབས་ནས་སྐབས་དེ་དུས་སྟོང་པ་རེད་ཤག་ར་ལ། ཨ་ནི་ཁོ་རང་སྤྱིར་བཏང་ཁོ་རང་སྒེར་གྱི་བ་ཕྱུགས་འདུག་ར་ལ། ཨ་ནི་ཁོ་རང་གིས་ང་ཕཱམ་འདི་འདྲ་ཅིག་བྱས་འཆར་གཞི་ཡོད་ཨེ་འདྲ་ལ། ཁོ་རང་གིས་ཨ་ནི་དགའ་པོའི་ངང་ནས་ང་ཡི་དཔེ་འདོད་པ་འདུག་གང་ལྟར་ལོ་ལས་ཀ་བྱས་ཁོ་རང་གིས་མི་འདས། ཁོ་རང་གིས་ཕ་གི་གི་ལས་ཀ་བྱེད་སྟངས་དང་ད་ཊེག་ནོ་ལོ་ཇི་དང་ད་ག་རེའི་ཐོག་ལ་དཔེ་ཡར་ཐོན་ཅིག་རྒྱལ་ཁབ་ར་ལ། རོ་རོ་རོ། འདི་བྱས་ཙང་ཕ་གི་ལ་ད་ཁོ་རང་གི་ག་རེ། རྒྱུས་མངའ། ཁོ་རང་གིས་ད་རྒྱུས་མངའ་ཡོད་དེ་ཙམ་ང་ལ་ལམ་སྟོན་བྱས། ང་རང་གིས་པན་ཇབ་ནས་ད་སོ་སོ་གི་ཞིབ་འཇུག་འདྲ་བྱས། ཞིབ་འཇུག་བྱས་ནས་ད་དེ་སོ་སོ་གི་ག་རེ་ང་རང་གིས་ཡར་པན་ཇབ་འགྲོ་ནས་ད་ཞིབ་འཇུག་བྱས་ནས་ད་ང་རང་གིས་དེ་ཤེས་པ་དེ་ང་གཉིས་གཉིས་ཀ་གིས་མོས་མཐུན་བྱས་ནས་ཨ་ནི་ཕཱམ་དེ་རྒྱབ་སྟངས་རེད། ཨ་ནི་དང་པོ་འགོ་བཙུགས་དུས་ནས་ད་ལོ་གསུམ་བར་དུ་ཁོ་རང་ཡོད་ཨ་ལ། ང་ལ་ཡག་ག་ཅིག་ལ་དཔེ་ང་ལམ་འགྲོ་རྒྱུགས་སོང་། ཁོ་རང་ང་ལ་དཔེ་མི་སྲིད་རོགས་པ་ཡག་པོ་བྱས་སོང་། གང་ལྟར་ང་ཚོ་གི་ད་མེ་ནེ་ཇར་བྱས་བསྡད་རེད་ལགས། ལོ་གསུམ་རེད། འགོ་བཙུགས་དུས་ནས་ཕཱམ་ད་འགོ་བཙུགས་དུས་ནས་ཨ་ནི་ཁོ་རང་ང་ཚོ་ལ་དཔེ་མི་སྲིད་ག་རེ་རོགས་པ་ཡག་པོ་བྱས་སོང་། ད་ང་ལ་མི་འདས། ཨ་ནི་བ་ཕྱུགས་ས་པན་ཇབ་ནས་དབོར་དུས་ལ་དུས་པན་ཇབ་དེ་ནས་ཐག་རིང་པོ་ཞེ་པོ་ཅིག་རེད་བ། ཨ་ནི་དེ་ག་འདྲས་སེ་དབོར་དགོས་རེད། དེའི་བརྒྱུད་རིམ་ཏོག་ཙམ་ངོ་སྤྲོད་གནང་དང་། 2021་གི་ནང་ལོགས་ལ་ང་ཚོ་ཕཱམ་དེ་བརྒྱབ་ཡིན་པ་ལ། ང་ཚོ་འཛུགས་སྐྲུན་བྱེད་ད་ང་ཚོ་རྦད་ཁོ་རང་། ཨ་ནི་དེ་དུས་ཙམ་ལོག་ཌའུན་བྱེད་རེད། ཨ་ནི་འདི་མཉམ་དུ་ལ་ང་ཚོ་ཕཱམ་རྒྱག་གི་རྒྱག་གི་བྱས་2023་ལ་ཚར་སོང་ཨ་ལ། ཨ་ནི་ང་ཚོ་2023་ནས་ཨ་ནི་ང་ཚོ་ང་གཉིས་ཀ་ཕྱི་ཟླ་4་པའི་ནང་ལ་ཨ་ནི་2023་ཡང་པན་ཇབ་ལ་འགྲོ། པན་ཇབ་འགྲོ་ནས་ཨ་ནི་ཕ་གི་ལ་ད་བ་ཕྱུགས་འཚོལ་དགོས་རེད་ཨ་ལ། རེད་བ། ཕཱམ་འགྲོ་ལས་སླ་པོ་ཡོད་མ་རེད་ཨ་ལ། རེད་བ། བ་ཕྱུགས་འཚོལ་དགོས་རེད། ཨ་ནི་བ་ཕྱུགས་འཚོལ་དུས་ཙམ་པ་ནས་ང་ཚོ་བ་ཕྱུགས་ཕ་གིར་འཚོལ། ཉི་མ་9་10་ནང་བ་ཕྱུགས་འཚོལ། བ་ཕྱུགས་ཚང་མ་རག་སོང་ར། ཕ་གིར་ཉོས། བི་རི་ཌི་དང་ཚོ་ཚང་མ་ང་རང་ཚོ་འདོད་པ་ཞིག་སོང་རག་སོང་། འདི་ཞིག་སོང་། ཨ་ནི་ང་ཚོ་ཡ་ནི་མ་ཨ་ནི་ཊྲག་ནང་ལ་དབོར་རེད། ཨ་ནི་ང་ཚོ་ཡ་ནི་མ་དབོར་དུས་ཙམ་པ་ནས་ད་མཚན་ལ་ཌ་རའིབ་བྱས། གང་ཡིན་ཟེར་ན་གནམ་གཤིས་བསིལ་པོ་རེད་བ་ལ། རེད་བ་རེད་བ། ཨ་ནི་ཉིན་གུང་ང་ཚོ་གིས་ད་ས་ཆ་ལྟ་རེད་བ་ལ། སར་ཝེ་བྱས། ཨ་ནི་ད་ག་བ་ལ་བསྡད་ན་ཡག་ག་འདུག་ལ། ག་སོ་སོའི་ཊྲག་སོ་སོ་མཉམ་དུ་ཡོད་དུས་ཙམ་པ་ན་ང་ནི་ཕྲོན་ཊི་ལ་ཞོན། བ་ཕྱུགས་དེ་ཚོ་ཚང་མ་རྒྱབ་ལོགས་ལ་ཡོད། ཨ་ལ། བ་ཕྱུགས་དེ་ཚོ་ཚང་མ་ད་ཊྲག་གི་ནང་ལོགས་ཡོད་རེད་བ་ལ། བ་ཕྱུགས་དེ་ཊྲག་ལ་ཡོད། ཨ་ནི་ང་ཚོ་ག་ལེ་ག་ལེ་ག་ལེ་བཏང་ནས་ཨ་ནི་ཉིན་གུང་ཨ་ནི་མར་བབས། ཨ་ལ་ལ། ཨ་ནི་ཡང་ཕྱག་སྦྲེལ་ཁོང་ཚོ་རེ་སི་ཊི་བྱེད་བཅུག་ཆུ་ཚོད་5་6་རེ་སི་ཊི་བྱེད་བཅུག་ནེག་སི་ཊི་ཌེ་དེ་ཡང་དགོང་དག་ཆུ་ཚོད་5་པ་6་པ་ལ་ཡང་ཁོང་ཚོ་ཡར་དེ་ཊྲག་ནང་ལ་དབོར། ཡར་བླུགས། ཨ་ལ། ཡར་བླུགས། ཨ་ནི་དེ་བྱས་ནས་ཡང་ཌ་རའིབ་བྱས། ཨེ་འདྲ་བྱས་ནས་ལེགས་ལེགས་ལེགས་བྱས་པ་ལ། ཨ་ལ། ཉི་མ་ག་ཚོད་འགོར་བ་པན་ཇབ་ནས་དེ་བར་དུ། དེ་བར་དུ་ཉིན་མཚན་8་འགོར་སོང་། ཉིན་མཚན་8། ཉིན་མཚན་8་འགོར་སོང་། གནམ་གཤིས་ཀྱི་ཁྱད་པར་དེ་འདྲ་འགྲོ་གི་འདུག་བ་ཕྱུགས་སྤྱི་དང་། ད་གནམ་གཤིས་ཀྱི་ཁྱད་པར་འགྲོ་གི་འདུག་ཨ་ལ། ཨ་ལ། གནམ་གཤིས་ཁྱད་པར་འགྲོ་གི་འདུག་པན་ཇབ་དེ་དཔེ་ཚ་བ་ཆེན་པོ་རེད་བ། རེད་བ་རེད་བ། དེ་ཚ་གནམ་དཔེ་སྙོམས་པོ་ཡིན་ཙང་གནམ་གཤིས་ཀྱི་དང་པོ་སླེབས་ཙམ་པ་ནས་ཁོ་ཏིས་ཉི་མ་ཁ་ཤས་ཉི་མ་5་6་ཞིག་རིང་ག་ཏིས་ཞིག་ཁོང་ཚོ་མི་འདས་ཁ་ལག་དེ་འདྲའི་དང་པོ་ལབ་སང་ཁོ་རང་ཁོང་ཚོ་མི་འདས། འདི་རྗེས་ལ་ཁོང་ཚོ་རྦད་ཁོ་རང་སག་སེ་སི་ཆགས་སོང་། རྦད་ལྷོད་ལྷོད་བྱས་ནས་ཁོ་རང་ཚོ་ཕཱམ་གང་ཡིན་ཟེར་ཕཱམ་ཆེན་པོ་རེད་བ་ལ། འདི་བྱས་ཙམ་ཁོང་ཚོ་གུ་ཡངས་པོ་བྱས། ཁོ་རང་ཚོ་མི་འདས། ང་ཚོ་གི་ནམ་རྒྱུན་རུ་ཊིན་ནང་བཞིན་འདི་འདྲའི་དཀའ་ངལ་ཅིག་བྱུང་མ་སོང་། ད་ལྟ་བར་དུ་ཚང་མ་འདི་འདྲའི་ཧྲ་ཏག་ཏག་གནས་བསྡད་ཡོད། གང་ལྟར་བརྗོད་མ་ལས། སྤྱིར་བཏང་ད་བ་གསོ་ཁང་གི་དམིགས་ཡུལ་ལྟེ་བ་དེ་ད་འོ་མ་བཏོན་ཡ་དེ་རེད་བ་ལགས། འོ་མ་བཏོན་ཡ་དེ་ཡིན་དུས་ཨ་ནི་ཁྱེད་རང་གིས་ཅིག་བ་ཕྱུགས་འོ་མ་བཟང་ཤོས་དང་དེ་ཚོ་ག་འདྲས་སེ་ཉམས་ཞིབ་བྱས་པས། ཨ་ནི་བ་ཕྱུགས་ཉོ་ག་འགྲོ་དུས་ག་འདྲས་ཧ་གོ་དགོས་རེད། དེ་འོ་མ་འདི་འོ་མ་བཟང་པོ་དཔེ་ཡོད་རེད་ད་ཅིག་ལབ་ཡ་ཡོད་རེད་བ། འདི་ག་འདྲས་ཧ་གོ། ཁོང་ཚོ་གི་ད་ཁོང་ཚོ་ཁྱད་ལས་པ་དེ་ཚོ་གི་འདི་ལྟ་གི་འདུག་ཨ་ལགས། ཁོང་ཚོ་གི་བ་ཕྱུགས་ཀྱི་སྟོབས་ཆེ་ཆུང་། ཨ་ནི་འདི་འོ་མའི་གི་ཁོང་ཚོ་གི་འོ་མ་ལ་ལྟ་གི་འདུག་ཨ་ནི་འདི་ནང་བཞིན་གྱི་ད་རྒྱུད་པ་དེ་ཚོ་ཁོང་ཚོས་ལམ་སང་འདི་ཧ་གོ་གི་འདུག་ད་མི་འདི་ཁོང་ཚོ་གི་ཨ་ནི་བལ་ཐོག་དང་པོ་གཉིས་པ་གསུམ་པ་ལབ་ཡ་ཅིག་ང་ཚོ་ཤུགས་ཆེ་དང་པོ་ནས་སི་ཊར་ཊིང་ནས་འདི་ཉོས་མེད། ག་རེ་རེད། བེད་ཁོ་རང་པེ་རེག་ནེན་ཡིན་པ་ཅིག་ལ་ཟླ་བ་5་6་སྤུ་གུ་ད་བ་ས་བ་ས་གོ། སྤུ་གུ་ཆགས་རྒྱུ། སྤུ་གུ་ཆགས་རྒྱུ་ཟླ་བ་5་6་ནས་ནི་ང་ཚོ་འདི་སྤུ་གུ་ཟླ་བ་5་6་ནང་ལོགས་ཨ་ནི་དེ་འདྲ་ང་ཚོ་གི་ད་མ་ཨོ་རེད་པ། སྤུ་གུ་དང་པོ་ཡིན་ནི་མ་དེ་ལམ་སང་ཁ་ལོ་རེད། ད་འདི་མ་རེད། ཁ་ལོ་དང་པོ་ནས་རྒན་པོ་དང་འདི་འདྲ་ཨོ་རེད་མ་རེད། དང་པོ་ནས་འདི་ཁ་ལོ་ང་ཚོ་འདི་རེད་པ། དར་མ། དར་མ་འདྲ་བོ་དེ་འདྲའི་བེད་ཁོ་རང་འདི་འདྲའི་ཨོ་རེད་པ། ཨ་ལ་ན་ས། སྤྱིར་བཏང་བ་ཕྱུགས་འོ་མ་བཟང་ང་དེ་འདྲ་གཅིག་ལ་སྒོར་མོ་ག་ཚོད་ཅིག་ནས་ག་ཚོད་ནས་ག་ཚོད་བར་དུ་ཞིག་རེད། ད་ཨེ་འདྲ་རེད་ཤག་ང་ཚོ་ཕཱམ་ལ་འགྲོ་ཙམ་ནས་འབུམ་གཅིག་དང་སྟོང་ཕྲག་85། ང་ཚོ་དེ་འདྲ་ཤོད་ལབ་ཡ་ད་ཁོང་ཚོ་འབུམ་2་དེ་འདྲ་ལབ་གི་འདུག་གཉིས་དང་ཕྱེད་ཀ་གཉིས་དང་ཕྱེད་ཀ་དེ་འདྲ་ལབ་གི་འདུག་ཡང་མ་བྱས་ང་ཚོ་འབུམ་གཅིག་དང་ཕྱེད་ཀ་ནང་སྤྲད་ཡོད་རེད། ཁ་ཤས་འབུམ་གཅིག་དང་སྟོང་ཕྲག་85་ནང་སྤྲད་ཡོད་རེད། ད་འབུམ་གཅིག་ག་འདི་འབུམ་སྒང་ལ་རྐྱང་རྐྱང་རེད། ལའང་ཅིག་ཡོད་ར། ལའང་ཅིག་ཡོད་ར། འོ་མ་བཟང་ཤོས་གཅིག་ལ་ག་ཚོད་ཅིག་བ་ར། ད་གོང་མཐོ་ཤོས་རེད། ད་ག་ཚོད་ཤོར་སོང་ཁྱེད་རང་། ད་ང་ཚོ་ང་ཀུ་དེ་གོང་ཕཱམ་ནང་ལོགས་གོང་ཆེ་ཤོས་རེད། དེ་ད་འབུམ་གཅིག་དང་སྟོང་ཕྲག་85་ནང་ཤོར་སོང་ལ། ད་འོ་མ་བཟང་ཤོས་རེད། ད་ཁོང་ཚོ་གི་འདི་སྐྱེ་གི་འདུག་ཁོང་ཚོ་ལི་ཊར་18་ལའང་ད་སྤུ་གུ་སྐྱེས་ཚར་ལ་ལབ་སང་ལི་ཊར་18་སྐྱེ་གི་འདུག་ལ། དེ་ནས་ང་འདི་བཀའ་འདྲི་ཞུ་ན་འགྲིག་གི་ཡོད་མེད་ད་གང་ཞིག་རེད་བ། རྣམ་པ་ཚོའི་གི་ལས་འཆར་འདི་བཙུགས་དུས། ད་ཁྱེད་རང་ཕྱག་རོགས་ཡོད་རེད་བ། མ་རྩ་འདྲ་ག་ཚོད་ག་ཚོད་བསྡུས་ཡོད་རེད་ཁྱེད་རང་ཚོ་ཕྱག་རོགས་གསུམ། དངུལ་དཔེ་ཕོན་ཆེན་པོ་བླུགས་ཡོད་རེད། གང་ཅི་ལབ་ན་ང་ཚོ་གི་ད་དེ་ཨེ་ཀར་གཅིག་དང་ཕྱེད་ཀ་ནང་ལ་འཛུགས་སྐྲུན་དེ་གའི་ཚང་མ་བྱས་ན་བ་ཚོ་ཟེར་ཡོད་རེད་བ་ལ། དེ་ཚོ་མེ་ཤིན་དེ་ཚོ་དཔེ་གོང་ཆེན་པོ་རེད། གང་ལྟར་དེ་མིལ་ཀིང་པར་ལར་ཁོ་རང་ལ་འབུམ་15་རེད། ཨ་ལ་ལ། མིལ་ཀིང་པར་ལར་འདི་ནང་བཞིན་གྱི་ད་འོ་མ་བཞོ་འོ་མ་བཞོ་ཡ་ཡོད་རེད་ལ། འདི་ཁོ་རང་ལ་འབུམ་15་རེད། ང་ཚོ་འདི་དི་ཝ་ལི་ནས་རག་གི་མི་འདུག་ཨ་ནི་ཕ་གི་པན་ཇབ་མ་དེ་ལྡི་ལི་ནས་འདི་བྱས་ཡིན་པ། ཨ་ལ་ལ། འདི་འབུམ་15་ཅིག་རེད། འདི་ནང་བཞིན་ང་ཚོ་འཕྲུལ་ཆས་ཅ་ལག་རེད། འདི་ནས་འཛུགས་སྐྲུན་ད་རྒྱ་ག་རེ་འདི་འཛུགས་སྐྲུན་དཔེ་ཆེན་པོ་བྱས་ཡོད་ལ། དེ་འདི་འོང་དེ་དངུལ་འགྲོ་སོང་དཔེ་ཆེན་པོ་འགྲོ་ཡོད་རེད། ང་ཚོ་ལ་འོང་དེ་འཛུགས་སྐྲུན་ཨིན་ཝེསི་ཆེན་པོ་བྱས་ཡིན་ལ། སྤྱིར་བཏང་ད་ལྟ་བ་གསོ་ཁང་གཅིག་ལ་ཁྱེད་རང་གི་བ་གསོ་ཁང་བཟོ་རོགས་གཅིག་ལ་ད་ལྟ་འཕྲུལ་ཆས་རིགས་ག་རེ་ག་རེ་དགོས་ཡོད་རེད། ད་འོ་མ་བཞོ་ཡས་ཀྱི་འཕྲུལ་ཆས་གཅིག་དགོས་ཀྱི་ཡོད་རེད་བ། ད་ང་ཚོ་དེ་ལ་འཕྲུལ་ཆས་ད་འོ་མེན་ད་འོ་མ་བཞོ་ཡས་མིལ་ཀིང་པར་ལར་དེ་རེད། ལགས་སེ། ཨ་ནི་དེ་ནས་TMR་ལབ་ཡ་དེ་ནས་སའི་ལེཇ་མེ་ཤིན་ད་ད་མང་པོ་ཞིག་དགོས་རེད། ད་ལྟ་ང་ཚོ་ལ་ད་ལྟ་མེ་ཤིན་གཞན་པ་དེ་ཚོ་ད་ལྟ་ང་ཚོ་ཨེ་ཝེ་ལེ་བལ་མེད། ད་ལྟ་ཅིག་ཡོད་མ་རེད། འཕྲུལ་ཆས་ཡོད་མ་རེད། གཞན་པ་དེ་ཚོ་ད་ལྟ་དཔེ་གོང་ཆེན་པོ་རེད་ཤག་ད་ལྟ་ཅིག་ཡོད་མ་རེད། ད་ལྟ་ང་ཚོ་སི་ཊེབ་བྷའི་སི་ཊེབ་ད་ང་ཚོ་བ་ཕྱུགས་ཕེབས་ཀྱི་རེད་བ་ལ། རེད་བ་ལ། དེ་འདྲའི་ཡང་ང་ཚོ་ཨབ་གྲེ་ཌི་བྱེད་ཀྱི་བྱེད་ཀྱི་དེ་འདྲའི་བྱས་ཤེས་བ་ལ། ལགས་སེ་ལགས་སེ། ད་ལྟའི་ཆར་བ་ཕྱུགས་45་གསུང་གི་ཡོད་རེད་བ། གསུམ་45་ཚོ། ཨ་ནི་བ་ཕྱུགས་45་ཡོད་པ་ཡིན་ན་ཨ་ནི་ཅིག་དེ་ལ་དངོས་སུ་བ་གསོ་ཁང་ལ་ལས་ཀ་བྱེད་མཁན་མི་ག་ཚོད་ཡོད་རེད། ད་ལྟའི་ཆ་ལ་ད་ང་ཚོ་མི་10་ཙམ་ཡོད་ལ། གང་ཡིན་ཟེར་ན་ང་ཚོ་བ་གསོ་ཁང་གཅིག་གྱུར་མ་རེད། འདི་མཉམ་དུ་ལ་གང་ཡིན་ཟེར་ན་དེ་ང་ཚོ་གི་འདི་བཏབ་གི་ཡོད་ལ། ཁ་ས་ཞིང་ཁ་རྒྱ་ཆེན་པོ་བཏབ་གི་ཡོད། གང་ཡིན་ཟེར་ན་བ་ཕྱུགས་ལ་འདི་དགོས་རེད་བ་ལ། ཁ་ལག་ཚང་མ་ད་ག་རང་ལ་དགོས་ཡོད་ཙང་ཨ་ནི་ང་ཚོ་གི་ཞིང་ཁ་དཔེ་རྒྱ་ཆེན་པོ་བཏབ་གི་ཡོད། ཨེ་ཀར་50་ནང་ལོགས་ལ་ང་ཚོ་བཏབ་གི་ཡོད་ལ། ཨ་ལས་བ་ཕྱུགས་ཁ་ལག་སྤྲད་ཆེད་དུ་ཞིང་ཁ་དེའི་ནང་ལ་བ་ཕྱུགས་ཁ་ལག་བཏབ་དགོས་རེད། ཁ་ལག་བཏབ་དགོས་རེད། རྩྭ་བཏབ་དགོས་རེད། ཨ་ནི་མ་རྒན་ད་མེན་ཁ་ལག་དེ་སའི་ལེཇ་དེ་རེད་བ་ལ། སའི་ལེཇ་མ་རྒན་ཅིག་ཡོད་རེད་བ། ཨ་ལས་ན་ས། མ་རྒན་དེ་བེད་ཁོ་རང་ཁ་ཚ་མེ་ཤིན་ནང་ལ་འཐག་ཨ་ནི་བསྙལ་ཨ་ནི་དེ་བཞིན་སྤྲད་དགོས་རེད། ཡང་ཕར་ཤར་རྒྱག་ཨ་ནི་ཕར་འཐག་གི་འཐག་གི་རེད། ཡང་ཕར་སྤྲད་བཞིན་ནས་འགྲིག་དགོས་རེད། ད་ཁྱེད་རང་གི་ལས་འཆར་དེ་ལས་འཆར་རྒྱ་ཆེན་པོ་ཞེ་པོ་ཞིག་རེད་འདུག་ཨ་ལ། ད་དེ་ལ་དཀའ་ངལ་གདོང་ལེན་བྱེད་ཡ་མང་པོ་ཡོད་རེད་བ། དེའི་ནང་ནས་ཁྱེད་རང་ལ་དཀའ་ངལ་ཅིག་ཤུགས་ཆེ་ཤོས་དེ་ག་འཕྲད་སོང་ད་ལྟ་བར་དུ། དམིགས་བསལ་ཟེར་ང་ད་ལྟ་བར་དུ་འདི་དཀའ་ངལ་ཤུགས་ཆེན་པོ་འདི་འདྲ་འཕྲད་མ་སོང་། ད་དཀའ་ངལ་ག་རེ་འཕྲད་ལས་ད་འདི་ལ་ང་རང་གིས་གདོང་ལེན་བྱེད་ཀྱི་ཡོད་ཨ། ཨ་ལས་རོ། དེ་ང་རང་གིས་དཀའ་ངལ་ག་རེ་འཕྲད་པ་རོགས་བྱས་ནས་ད་འདི་ང་གདོང་ལེན་བྱེད་དགོས་རེད་བ་ལ། དེ་བྱས་ཙང་དཀའ་ངལ་ཤུགས་ཆེན་པོ་འདི་འདྲ་ད་ལྟ་ང་རང་གིས་ད་དེ་ཚད་ནས་བརྒལ་བ་ང་རང་གིས་བྱེད་ཡོད་མ་རེད། དེ་འདྲ་ཁྱད་ཁྱད་མ་སོང་། ད་དཀའ་ངལ་ཆུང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 ་འདི་འདྲ་ག་རེ་ནས་ཡོང་སྲིད་ཀྱི་རེད་བ་ལ། རེད་བ་རེད་བ་ལ། དེ་ང་གདོང་ལེན་བྱེད་འགྲོ་གི་ད་དེ་ཚོར་གདོང་ལེན་མ་བྱས་ན་ང་ཕཱམ་མེད་ད་འགོ་བཙུགས་ཚར་སོང་རེད་བ། ག་རེ་ནས་ད་དཀའ་ངལ་ཡོད་དུས་ཙམ་པ་ནས་འདི་ལ་ང་ད་འདི་བྱེད་དགོས་རེད་བ། སི་ཊྲ་གལ་དེ་ཚོ་ལ་ཡ་སི་ཊྲ་གལ་འདི་བྱེད་དགོས་རེད་བ་ལ། གང་བྱས་ན་ཕར་སེལ་ཡ་ཆེད་དུ་ང་རང་གིས་ཐབས་ཤེས་གཏོང་གི་ཡོད་བ་ལ། ལགས་སེ། ཨ་ནི་འདི་ནས་ཧྲི་ཏཱ་ལགས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དེང་སང་དངོས་གནས་བྱས་པ་ཡིན་ན་ཅིག་ལས་འཆར་གསར་པ་དང་དེ་འདྲས་ལ་ཅིག་རྒྱབ་སྐྱོར་བྱེད་ཡ་དང་དེ་འདྲས་ཡོང་གི་འདུག་བ་ལ། རྣམ་པ་ཚོའི་ངོས་ནས་བོད་མིའི་སྒྲིག་འཛུགས་ལ་འཆར་གཞི་ཡར་ཕུལ་བ་དང་དེ་འདྲས་བྱུང་སོང་བས། ཅིག་ཡང་བོད་མིའི་སྒྲིག་འཛུགས་ངོས་ནས་དམིགས་བསལ་ཁྱེད་རང་ཚོ་ལ་དོ་སྣང་བྱེད་མཁན་དེ་འདྲས་བྱུང་སོང་བས་དེ་འདྲས། ད་བོད་གཞུང་གི་ངོས་ནས་ད་ལྟ་ད་མི་ས་གནས་ཀྱི་སྐུ་ངོ་རེད། དེ་ལྷོ་སྤྱི་རེད། ཨ་ནི་ དེ་ལ་སྤྱི་འཐུས་རྣམ་པ་ཚོ་འཚམས་གཟིགས་ལ་ཕེབས་དུས་ཙམ་པ་སྤྱི་འཐུས་རྣམ་པ་འཚམས་གཟིགས་དེ་ཕེབས་ཀྱི་འདུག་ཨ་ལ། ཚང་མ་དེ་ལ་བསྔགས་བརྗོད་བྱེད་ཀྱི་འདུག་ཁྱོད་རང་དཔེ་མི་སྲིད་ཨ་ནི་ག་རེ། སྲ་བརྟན་གནས་ཡ་ཆེད་དུ་ལ་ཁྱོད་རང་གི་ལས་གཞི་དེ་ཚོ་དཔེ་ང་ཚོ་ཡག་པོ་འདུག་ང་ཚོ་བསྔགས་བརྗོད་བྱེད་ཀྱི་འདུག་ཨེ་འདྲས་བྱེད་ཀྱི་འདུག་ལགས་འོང་། ཨ་ནི་ཚང་མ་གི་ད་ག་རང་བྱེད་ཀྱི་འདུག་ཨ་ནི་འདི་ནང་བཞིན་གྱི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ལས་ང་ཚོ་གི་སྐོར་ལ་ད་ཨེ་འདྲས་ཀྱི་ལས་འཆར་ཅིག་འདྲས་འདུག་ལབ་ནས་ཁོ་རང་ཚོ་ནང་ལོགས་བགྲོ་གླེང་བྱུང་ཤག་ལགས་འོང་། འདི་ཅིག་ཡོད་རེད་བ་ལགས། ང་ཚོ་ད་ལྟ་བར་དུ་ཅིག་ཞུས་མེད། མ་ཞུས་ཁུངས་ག་རེ་ཡིན་ཟེར་ན་ད་ཡིན་ད་ང་ཚོ་ད་ལས་ཀ་འདི་ལ་ལག་ལེན་བསྟར་ནས་ད་ལོ་གཅིག་དང་ཙག་ཙམ་ཞིག་འགྲོ་ཡ་མ་རེད་ལགས། ཨ་ནི་འདི་བྱུང་དང་པོ་ལབ་སང་བཙུགས་པ་དང་ལབ་སང་ཁོ་རང་གཞུང་ལ་ཞུས་བསྡད་ན་ཨ་ནི་ཡང་སྟབས་ང་ཚོ་ཡ་འདི་ཞུ་མི་འདུག་སྟབས་མ་ལེགས་པ་འདྲ་བོ་ཞིག་མཐོང་གི་འདུག་གང་ཞིག་ལབ་ན་ང་ཚོ་གི་ད་ལྟ་ཅིག་སྟོན་ཡ་ཡོད་མ་རེད་ལགས། ད་ད་ལྟའི་ཆ་ལ་ང་ཚོ་ཞུ་བ་འདྲ་བོ་བྱས་ན་ང་ཚོ་ཞུ་ཡ་གི་འདོད་པ་ཡོད་རེད་བ་ལགས། ཡང་ཅིག་ག་རེ་ཅིག་ཞུ་ན་དྲན་གི་འདུག་ཞུ་ན་དྲན་ཡ་རྒྱུ་མཚན་འདི་གང་ཡིན་ཟེར་ན་ཨ་ནི་ད་འདི་མ་འོངས་པ་ལ་ང་ཚོ་འཆར་གཞི་རྒྱ་ཆེན་པོ་ཞིག་ད་ལྟ་དམིགས་ཡུལ་ཡོད་རེད་བ་ལགས། རྒྱ་ཆེན་པོ་ཞིག་ཡོད། ཨ་ནི་འདི་བྱས་ཙང་ང་ཚོ་གི་ཕ་ཡ་ཡ་ཅིག་ཞུས་ན་དྲན་སོང་ལགས་འོང་། ལགས་འོང་། ཨོ། ད་ལྟ་ཁྱེད་རང་ཚོའི་གི་བ་སོ་ཁང་དེ་ནས་ཐོན་ཁུངས་འདྲ་དེ་ག་རེ་ཡོད་རེད་ད་ལྟ། ད་ལྟའི་ཆ་ལ། ད་ལྟའི་ཆ་ལ་ང་ཚོ་ལ་ད་འོ་མ་མ་གཞི་ཡོད་མ་རེད་ལགས། ད་ལྟའི་ཆ་ལ་ང་ཚོ་འོ་མ་མ་གཞི་མེད། ད་ལྟའི་ཤོད་ལ་ར་ནི་ང་ཚོ་འོ་མ་དེ་ནི་ཞོགས་ཀས་དང་དགོང་དག་འོ་མ་ཡོད་ར། དེ་ནི་ང་ཚོ་ད་ལྟ་ང་རང་ཚོ་གི་བདེ་སྐྱིད་སླར་གསོ་ང་རང་ཚོ་གི་དེ་ལ་མ་ཌེ་རི་ཡོད་རེད། ད་རང་ལ་ཕར་སྐྱེལ་གི་ཡོད་ལ། ཞོགས་ཀས་དགོང་དག་ཕར་སྐྱེལ། ད་ལྟ་ས་གནས་ཀྱི་འོ་མ་ཚོགས་པ་ལ་ འོ་མ་ཚོགས་པ་ལ་དེ་ལ་སྐྱེལ་བྱེད་དགོས་རེད། ཨ་ལས། དེ་ལ་སྐྱེལ་ཡོད་ལ། མ་འོངས་པ་ང་ཚོ་གི་ད་དེ་འཆར་གཞི་ཡོད་རེད་བ་ལ། དེ་ད་ཁང་པ་དེ་གི་དེ་ཚང་མ་ང་ཚོ་འཛུགས་སྐྲུན་བྱས་ཡོད་རེད་བ་ལ། དེ་ནང་ལ་པྲོ་ཌག་བཟོ་ཡ་ཡིན་པ་ལ། ད་དེ་པ་ནིར་བཟོ་ཡ་ཡིན། མར་བཟོ་ཡ་རེད། ད་ཆིས་བཟོ་ཡ་རེད། ད་གང་ལྟར་མང་པོ་ཡོད་རེད་བ་ལ། འོ་མ་གི་ཐོན་མཐུན་རྐྱེན་མང་པོ་ཡོད་རེད་བ་ལ། འདི་གའི་དེ་ཚང་མ་ང་ཚོ་གི་བཟོ་ཡ་བྱས་ཁང་པ་ཚང་མ་བརྒྱབ་ཚར་ཡིན། ཅིག་ཡོད་རེད་བ་ལ། ད་ང་ཚོ་གི་ས་ཆ་དེ་ཚོ་ང་ཚོ་ག་བ་ལ་ང་ཚོ་གི་པྲོ་ཌག་དེ་བཟོ་ས་དེ་འདི་ང་ཚོ་རི་སར་ཆི་བྱས་ཚར་ཡིན་ལགས། ང་བྱས་ཚར། མེ་ཤིན་དེ་ཚོ་གོང་སྐད་ཆ་དྲིས། འདི་གའི་དེ་ཚང་མ་ང་ཕེག་ཊི་རི་ག་ནས་རག་གི་འདུག་ག་འདྲས་ག་འདྲས་རེད། ད་ང་ཨོན་གྷ་རའུན་ཌ་ལ་ཅིག་ང་རང་འགྲོ་ཡིན་པ་ལ། དེ་འགྲོ། དེ་ཚང་མ་ང་ཚོ་ཞིབ་འཇུག་བྱས་ཚར་ཡིན་ལགས། ད་ང་ཚོ་མ་འོངས་པ་ད་རང་གིས་ལག་བསྟར་བྱས་ཡིན་ལགས། ད་དེ་ང་ཚོ་གི་ལག་བསྟར་བྱས་ཡིན། ཕྱུགས་གསོ་ཁང་དེ་འདྲས་ཅིག་ལ་ད་འོ་མའི་གི་ཐོན་ཁུངས་ད་མར་ཕྱུར་ར་ད་དེ་འདྲ་ཅིག་ཐོན་འདུག་ར། དེ་མིན་པའི་གི་ལུད་ཀྱི་ཐོན་ཁུངས་ཡོད་ས་རེད་ལགས། ལུད་ཀྱི་ཐོན་ཁུངས་ཅིག་བྱས། ཨ་ནི་ཡང་བ་ཕྱུགས་སྐྱེ་འཕེལ་གྱི། རེད་ར། རེད་བ་ལ། རེད། དེའི་ཐོན་ཁུངས་ཅིག་ལ་བརྩི་དགོས་ར། རེད་རེད་རེད་ལགས། ཨ་ལས་ན་ལགས། ད་འདི་འདྲ་རེད། ད་ལྟ་ང་ཚོ་གི་འདི་ནས་ག་རེ་ག་རེ་ཐོན་དགོས་ལབ་ན། ད་འདི་འོ་མ་ད་ཡིན་རེད་བ་ལ། འོ་མ་ཅིག་ཐོན་གི་རེད། རྣམ་པ་གཉིས་པ་འདི་ད་ང་ཚོ་འདི་རེད། དེ་བ་ཕྱུགས་ཀྱི་ད་འདི་ལུད་ཡོད་རེད་བ་ལ། ལུད་འདི་ཧང་སང་ཡ་ད་སོ་སོ་རང་གི་ད་ཕཱམ་འདི་བདག་རང་ལ་ཡོད་ཙང་ཉི་མ་རྟག་པར་ཞིག་ལུད་དཔེ་ཡག་པོ་སླེབས་ཀྱི་རེད། འདིར་བ་ཕྱུགས་ཡོད་རེད་བ་ལ། བ་ཕྱུགས་ཚོགས་པ་ལུད་དཔེ་ན་གཅིན་པ། རེད་བ་ལ། ཨ་ལ་གཅིན་པ་ཡི་བེད་སྤྱོད། གཅིན་པ་ཡི་བེད་སྤྱོད་ཡ། གཅིན་པ་བེད་སྤྱོད་དཔེ་ཡག་པོ་རེད། གང་ལྟར་དེ་ཡོད་རེད་བ་ལ། གཅིན་པ་གི་དཔེ་མི་སྲིད་ད་སྨན་སྦྱོར་ཡོད་ན་མེད་ན་རེད་དོ་ཨ་ལ། ད་ཨོར་གེ་ནིག་ནང་ལ་ད་སྨན་སྦྱོར་དེ་ཡོད་ན་མེད་ན་རེད་དོ་ཨ་ལ། ཨ་ལ་ལ། ད་དེ་ཡོད་རེད་བ་ལ། ཨ་ནི་ད་འདི་ནང་བཞིན་ཨ་ནི་ང་ཚོ་གི་བ་ཕྱུགས་ཀྱི་ཨ་ནི་དེ་ད་འཕེལ་རྒྱས་དེ་པེ་པེ་སྐྱེལ་ཡོང་རེད་བ་ལ། ཨ་ལ་ལ། པེ་པེ་སྐྱེལ་དེ་ང་ཚོ་གི་དེ་ཨེ་འདྲ་བྱེད་ཀྱི་ད། པེ་པེ་སྐྱེལ་དེ་ང་ཚོ་གི་ད་ལྟ་སི་མེན་ཡོད་རེད་བ་ལ། ཨ་ལ། སི་མེན་ཚང་མ་མོ་བེ་གི་སི་མེན་དེ་རྒྱག་གི་ཡོད་བ་ལ། ཨ་ལ་ཁབ་རྒྱག་དགོས་རེད། ཁབ་རྒྱག་དགོས་རེད་ལགས། ཨ་ལ་ལ། ཁབ་རྒྱག་དགོས་རེད། ད་དེ་ང་ཚོ་མོ་བེ་རང་སྐྱེལ་ཡག་གི་ཁབ་རྒྱག་གི་ཡོད། ཨ་ལ། ཨ་ནི་མོ་བེ་དེ་སྐྱེལ་ཡག་དེ་ཁབ་རྒྱག་དགོས་རེད། དེ་ནས་ད་སི་མེན་དེ་ང་ཚོ་དེ་ནས་རེད་ག་རེ་ཟ། ཨིམ་པོར་ཊི་སི་མེན་སི་མེན་རེད་ལགས། ཕྱི་རྒྱལ་ནས་ཕྱི་རྒྱལ་ནས་ལོང་སི་མེན་ཨ་ལ་དེ་འདྲས་དེ་བྱེད་ཀྱི་ཡོད་ལ། ད་ལྟ་དེ་ལ་དེ་འདྲས་མི་འདུག་ད་དེ་ང་ཚོ་དཀའ་ལས་མང་པོ་རྒྱག་ཡིན་པ་ལ། ཨ་ལ་ལ། ག་ནས་རག་གི་འདུག་ག་འདྲས་བྱེད་ཀྱི་འདུག་ཅིག་རག་ས་ཡོད་ར་ཁུངས་ཡོད་མ་རེད། དེ་འདྲས་དཀའ་ལས་མང་པོ་དཔེ་རྒྱག་ཡིན་པ། ད་དེ་འདྲས་བྱས་ཁོ་རང་ཟླ་བ་ཟླ་བ་དེ་སླེབས་ཀྱི་ཡོད། ཁོ་རང་སི་མེན་ཟླ་བ་དེ་ལ་ཕབ། ཟླ་བ་དེ་ལ་ཕབ། ང་ཚོ་གི་སི་མེན་དེ་ཨ་ནི་ད་ག་རང་ང་རང་ཚོ་གོང་ཡང་ཆེན་པོ་རེད་ལགས། སི་མེན་གཅིག་ལ་སྒོར་མོ་2000 2500། ཨ་ལ་ལ། ཨེ་འདྲས་1700 དེ་འདྲས་བར་རེད། སི་མེན་ད་གོང་ཡག་ཏུ་ཡོད་ར་ལ། ཡག་ཏུ་ཡོད་ར་ལ། འོ་འདི་གས་དེ་ཨེ་འདྲས་རེད། ཨ་ནི་ཁོང་ཚོ་པེ་པེ་དེ་ཚོ་དཔེ་སྤུས་དག་སྐྱེལ་གི་རེད། ཨ་ལ། ཅིག་ཡ་ད་ང་ཚོ་གི་ཡང་མོ་བེ་སྐྱེལ་གི་དང་མོ་བེ་སྐྱེལ་བ་ཙམ་གྱིས་འགྲིག་གི་མ་རེད་ལ། ཁོང་ཚོ་སྤུས་དག་པོ་ང་ཚོ་གི་ཇེ་ནེ་ཊིག་ཡོད་ར་ལ། ད་གཙོ་ཆེ་ཤོས་ང་ཚོ་འདི་ལྟ་བུ་ཡོད། མ་འོངས་པ་དེ་གལ་ཆེ་རེད། ཇེ་ནེ་ཊིག་དེ་ཨ་ནི་ང་ཚོ་གི་འདི་རིགས་རྒྱུད་དེ་དཔེ་གལ་ཆེན་པོ་མཐོང་གི་ཡོད། གང་ཡིན་ཟེར་ན་ཅི་ཨ་ནི་བལ་ཏོག་འཕེལ་རྒྱས། བལ་ཏོག་སྐྱེ་ར། པེ་པེ་སྐྱེ་པེ་པེ་དེ་ལ་ཡང་གཞུག་མ་སོ་སོའི་ཁབ་རྒྱབ་རེ་ལེ་རེ། ཨ་ནི་པེ་པེ་སྐྱེ་དེ་ཚོ་ང་ཚོ་པེ་པེ་ད་ད་ལྟ་དངོས་སུ་ཁོ་རང་ཁབ་རྒྱག་རྒྱུ་དེ་ཚོ་པེ་པེ་དངོས་གནས་ཁོ་རང་ད་ལྟ་ང་ཚོ་སྟོན་ཡ་ཡོད་བ་ལ། ཨ་ན། ཨོ་དེ་གསུང་དུས་ཧྲི་ཏཱ་ལགས་ཀྱིས་སྔོན་མ་དང་པོ་དེ་ལས་བ་ཕྱུགས་ག་ཚོད་ཡོད་རེད། དེ་ནས་འཕེལ་རྒྱས་འགྲོ་བ་ད་ལྟ་བར་དུ་ག་ཚོད་བྱུང་ཡོད་རེད། ད་ཁྱེད་ཚོ་གིས་ཁབ་རྒྱབ་བྱས་ནས། ང་ཚོ་གི་ད་ལྟ་པེ་པེ་ད་པེ་པེ་10ནང་ལ་པེ་པེ་འདི་བྱས་སོང་ཨ་ལ། པེ་པེ་10ད་ལྟ་ང་ཚོ་འཕེལ་རྒྱས་བྱུང་ཡོད་རེད། ཅེས་བརྗོད་ན་པེ་པེ་ད་ག་རང་ལ་པེ་པེ་10ད་ལྟ་འདི་བྱས་ཡིན་པ། ཨ་ལ་ལ། པེ་པེ་ད་འདི་སྐྱེས་ཡོད་རེད། གང་ལྟར་ཅེས་རང་མོ་པེ་སྐྱེས་ཡོད་རེད་ལགས། ཨ་ལ། དེ་ནས་ད་ལྟ་དོ་སྣང་བྱེད་དགོས་པ་ཅིག་འདུག་འདི་འདུག་ད་ལྟ་ཧྲི་ཏཱ་ལགས་འདི་གསུངས་སོང་། ཁབ་རྒྱབ་དུས་ཕལ་ཆེར་མོ་སྐྱེ་གི་རེད་གསུངས་སོང་། བ་ཕྱུགས། འདི་ཁབ་ཁོ་རང་གི་ཅིག་ནུས་པ་འདྲ་ཞིག་འདྲ་ག་འདྲ་རེད། དེ་ད་ཁོང་ཚོ་གི་ཁོ་རང་ཚོ་གི་ད་ཨིམ་པོར་ཊི་དེ་ཚོ་གི་ཁོ་རང་ཚོ་གི་ དེ་བྱེད་ཙམ་ལ་ཁོང་ཚོས་ཀྱི་ད་99%ཁོང་ཚོས་ཀྱི་འདི་འགྲིག་གི་འདུག་ཨ་ལ། ཨ་ནི་99%མོ་སྐྱེ་གི་རེད། མོ་སྐྱེ་གི་རེད། འདི་ནས་རིགས་རྒྱུད་སྦྱོར་བ། ཁོང་ཚོས་ཀྱི་འདི་ནང་ལ་ལྟ་ནས་མི་འདུག་ད་ཁོང་ཚོ་ཁོ་རང་ཚོ་གི་རྦད་རི་སར་ཆི་བྱས་ནས་ད་འདི་འདྲས་ར་ད་ག་སོང་ཚོ་རྒྱལ་ཁ་ཡོང་གི་མ་རེད་ལ། ཁོང་ཚོ་ཕམ་འདི་མ་ད་ཌེ་རི་ཕམ་ཆེན་པོ་ཆེན་པོ་ལ་འགྲོ་གི་འདུག་ཁོང་ཚོ་ཅིག་འགྲོ་ཡ་སྦྱོར་བ་ལ། ཁོང་ཚོ་ཟླ་བ་རེ་ལ་སྐོར་ར་རྒྱག་འགྲོ་གི་འདུག་ཨ་ལ། ད་ཁབ་འདི་རྒྱག་ལ། གལ་སྲིད་ཕོ་སྐྱེས་པ་ཡིན་ན་རྣམ་པ་ཚོས་ག་རེ་གནང་གི་རེད། ཨ་ནི་དེ་ནས་དེའི་གི་ཚིག་མ་རེད། ད་བ་ཕྱུགས་ལོ་རྒས་ན་འོ་མ་སྤྲད་ཀྱི་མ་རེད་བ། རེད་རེད། དེ་བྱས་པ་ཡིན་ན་རྣམ་པ་ཚོས་ག་རེ་བྱེད་ཡ་འཆར་གཞི་འདྲ་ཅིག་ཡོད། ད་ག་འདྲས་གནང་གི་ཡོད། འོ་འདི་གཅིག་གསུངས་དང་། ཨ་ནི་ང་ཚོ་འདི་བྱེད་ཀྱི་ཡོད་ལ། ད་ཕོ་སྐྱེས་པ་རེད། ད་ང་ཚོ་ཕོ་གསུམ་སྐྱེས་རེད་ལ། ཨ་ལ་ལ། ཕོ་གསུམ་སྐྱེས་རེད། ཕོ་གསུམ་སྐྱེས་དུས་ཙམ་པ་ན་ག་ཅི་ལབ་ན། དང་པོ་ང་ཚོ་པྲེག་ནེན་ཊི་ཡིན་དུས་ཙམ་པ་ན་ང་ཚོ་གང་ཧ་གོ་གི་མ་རེད་བ་ལ། ཕ་གི་ནང་ལོགས་ལ་འདི་ཡིན་མིན་ག་རེ་ལ། ཕི་མེལ་ཡིན་མིན་དང་མེལ་ཡིན་མིན་ཧ་གོ་མ་རེད་བ། སོ་ཡིན་ནས་ང་ཚོ་གང་ཡིན་ཟེར་ན། འདི་ཟླ་བ་5ནང་ལོགས་ལ་ཉོས་ཙང་ཧ་གོ་མ་རེད་བ། དེ་ལ་འདི་འདྲའི་རྐྱེན་ངན་བྱུང་སོང་། ཕོ་གསུམ་སྐྱེས་སོང་ལ། ཕོ་དེ་ང་ཚོ་དཔེ་ཡག་པོ་གསོ་གི་ཡོད། དཔེ་ཡག་པོ་གསོས། ཨ་ནི་འདི་རྗེས་ལ་ཁོ་རང་གི་ད་ཟླ་བ་8དེ་འདྲའི་ནང་ལ་རྦད་ཆེན་པོ་ཆགས། ཁོ་རང་རང་མགོ་ཐོན། དེ་འདྲའི་བྱེད་དགོས་ས། ཨ་ནི་ང་ཚོས་དེ་ཚང་མ་ཡག་པོ་གསོས། ཨ་ནི་རྗེས་ལ་ང་ཚོ་ག་ཅི་ལབ་ན། ང་རང་ཚོ་གི་གསུམ་གྱི་དམ་བཅའ་ཡིན་པ་ལ། ཨ་ནི་དང་པོ་ང་ཚོ་ཕོ་བའི་སྐྱེས་སོང་ན། ཨ་ནི་ང་ཚོ་གི་རྦད་ཁོ་རང་ཤ་ཁང་དང་དེ་འདྲ་ལ་སྤྲད་ཡ་མེད་པ་བྱས། རྒན་གོག་ཡིན་ནའི་ང་ཚོ་ང་རང་ཚོ་རང་གི་དཔེ་བཞག་ན་ང་རང་ཚོ་རང་གི་ཕམ་ད་ང་ཚོ་དེ་དེ་བྱེད་ཙམ་པ་ནས་མི་ཚེ་གང་ཚ་ད་ང་ཚོ་ལ་སྤྲད་རོགས་ཨ་ལ། གང་ཡིན་ཟེར་ན་ག་རེ་ད་ང་ཚོ་དྲིན་ཆེན་པོ་རེད་བ་ལ། འདི་བྱས་ཙང་ང་རང་ཚོ་དྲིན་ཆེན་པོ་ཡིན་ཙང་ང་ཚོ་ནང་པ་ཡིན་ཙང་འདི་དང་སྤྱི་བཏང་ཁོ་རང་ནས་ང་ཚོ་འདི་ང་རང་ཚོ་རང་གི་ཕམ་ཉར་ཡག་གི་འདི་བྱེད་ཡིན་མ་གཞི་ཡང་ཕར་ཤ་ཁང་ལ་སྐྱེལ་བ་དང་འདི་ང་ཚོ་གི་འདི་དམ་བཅའ་ཁོ་རང་ནང་ལ་འདི་མེད། ཁྱེད་རང་གི་ནང་མི་འདི་གའི་ཚང་མ་ད་སྔོན་མ་ཞིང་ཁའི་ལས་ཀ་བྱེད་བསྡད་རེད་བ། རེད། ད་ཧོབ་ལ་ཁྱེད་རང་བ་གསོ་ཁང་ལ་ཅིག་ལས་ཀ་བྱེད་དུས་ཚོར་བ་འདྲ་ཞིག་ག་འདྲ་འདུག་ཚོར་བ་འདི་ ཕ་མས་ཀྱི་ག་རེ་ལབ་ཀྱི་འདུག་ཨོ་ད་ཁོང་ཚོ་གི་ཕ་མ་ད་ང་ཡིན་ད་དེ་ནང་ལ་ངེད་ཀྱི་ད་ནང་ལ་པཱ་ལགས་ཡོད་བ། གཞན་པ་ད་ཡིན་མི་སིས་ཁོང་ཚོ་མི་སིས་ཁོང་ཚོ་ཨ་མ་མི་སིས་དང་པཱ་ལགས་དང་ད་པཱ་ལགས་ནི་ལོ་ཆེན་པོ་རེད་བ་ལ། པཱ་ལགས་ད་ཅི་ད་ཧ་གོ་མ་རེད། ད་ཉིན་ལོ་ཆེན་པོ་ཡོད་ཙམ་ཁོ་འདི་ཆགས་འགྲོ་བ་ལོ་དཔེ་ཆེན་པོ་འདི་འདྲ་རེད། ང་རང་ད་དེ་ལ་དབྱིངས་ཡོད་ཙང་ནི་ང་ལས་ཀ་འདི་ག་རེ་འགོ་བཙུགས་ཡིན་པ་ལ། ཨ་ལེ། ཨ་ནི་དེ་ནས་ད་ཁྱེད་རང་ཚོ་གི་ད་ལྟའི་འདི་ལས་འཆར་དེ་རྒྱ་ཆེན་པོ་ཞེ་པོ་རེད་འདུག་ཨ་ལེ། ད་ལྟའི་ཆ་ལ་ཁྱེད་རང་ཚོ་གི་ཐོན་ཁུངས་དེ་འོ་མ་གཅིག་པོ་རེད་འདུག་ཨ་ལེ། ཨ་ནི་ཁྱེད་རང་ཚོ་གི་འགྲོ་སོང་དང་ཅིག་ཡོང་འབབ་ཞོར་ར་དེ་ཁ་གསབ་ཐུབ་འདུག་ད་ལྟ་ང་ཚོ་ད་ལྟ་ལས་ཀ་དེ་ལས་གཞི་རྒྱ་ཆེན་པོ་ཡིན་ཙང་ད་ལྟ་ང་ཚོ་ད་ལོ་གཅིག་དང་ཟླ་ཙམ་ཞིག་འགྲོ་ཡོད་མ་རེད་ལ། ཨ་ནི་ང་ཚོ་ད་ལྟའི་ཆ་ལ་ང་ཚོ་ད་ག་རེ་ཁེ་བཟང་འདི་བྱེད་ཀྱི་མེད། གང་ཡིན་ཟེར་ན་ང་ཚོ་གི་མ་ག་རེ་འོ་མ་གི་ཡོང་ཁུངས་དང་ད་ལས་བྱེད་གླ་ཆ་རེད། དེ་ལ་ག་བར་དོ་རེད། ད་ག་རང་བ་ཕྱུགས་ཁ་ལག་རེད། འདི་ཚང་མ་ང་ཚོ་མཐུན་པ་ཅིག་ཡོང་འདུག་ལ། ད་ཡིན་ན་མ་འོངས་པ་ད་ང་ཚོ་ད་ལྟ་ག་རེ་རེད་ན་ཤུགས་ཆེ་ང་ཚོ་གི་ད་ལྟ་དེ་བ་ཚྭ་དེ་འདྲ་མང་པོ་སྤེལ་ཡོད་བ་ལ། ད་དེ་ཚོ་ཆེ་རུ་འགྲོ་གི་རེད། ཅི་ཡོད་མ་རེད། ཨ་ནི་འདི་བྱས་ན་ང་ཚོ་ལུད་ཀྱི་ཐོག་ལ་ཡོད་རེད། ད་གང་ཅིའི་ཐོག་ལ་ང་ཚོ་མ་འོངས་པ་དེ་གལ་ཆེ་དེ་ཡོད་ལ་ཅི་ཡོད་ར་འདི་གི། ད་ལྟ་གྱོང་གང་འགྲོ་གི་ཡོད་རེད་ཁྱེད་ཚོ། གྱོང་གང་དམིགས་བསལ་གྱོང་ཡོད་མ་རེད། ཨ་ལེ་ཨ་ལེ། ནས་ད་ང་ཚོ་ཁབ་དུས་ཚོད་ཡོད་རེད་གང་ལྟར་ཅི་ར། ཨ་ལེ་ལེ་ཟེར། ད་རྣམ་པ་ཚོས་ཀྱི་གཞིས་ཆགས་ནང་ལ་དེའི་སྔོན་ལ་ངས་གོ་ཡ་བྱས་པ་ཡིན་ན་ལས་འཆར་དེ་འདྲའི་འགོ་བཙུགས་ཡང་ཁུངས་མ་འཁྱོལ་བ་དེ་འདྲའི་གོ་སོང་གཅིག་གཉིས་ཅིག་ད་རྣམ་པ་ཚོས་ཀྱི་ལས་འཆར་དེ་ཕུགས་བརྟན་སས་ཊེན་བྱེད་ཡ་ལ་རྣམ་པ་ཚོའི་ངོས་ནས་ག་རེ་གནང་གི་ཡོད་ད་ལྟའི་ཆ་ལ། ངའི་རོགས་པ་མི་གཉིས་ཡོད་རེད་བ་ལ། ངའི་དང་པོ་པྲོ་ཇེཀ་ཁྱེར་ཡོང་དུས་ཙམ་པ་ནས་ཨ་ནི་ང་ཚོ་གི་ངའི་གི་པྲོ་ཇེཀ་ངའི་གི་ཨེ་འདྲ་ཡོད། ཨ་ནི་བི་ཤིན་ད་ང་རང་གི་ཨེ་འདྲ་མ་འོངས་པ་ཨེ་འདྲ་ག་རེ་ཕིའུ་ཅར་ལ་དེ་མ་འོངས་པ། ག་རེ་མ་འོངས་པ་གི་དེ་ཨ་ནི་ངའི་གི་ཌའི་རི་ག་ཅིག་དེ་བྱས་སོང་ན་ཨ་ནི་ལམ་ལྷོང་ཡག་པོ་ག་རེ་དེ་ཕིའུ་ཅར་དེ་ངས་བྷ་རའིཊ་མཐོང་གི་འདུག་གང་ལྟར་ཅིག་ལས་བྱེད་ཡོད་ར། ང་རང་གི་བི་ཤིན་བརྗོད་མ་རེད། ག་འདྲས་འདུག་ལབ་ན་ཨ་ནི་བ་ཕྱུགས་གཅིག་གི་དེང་དུས་ཀྱི་ད་ང་ཚོ་ཕཱམ་ཡག་པོ་ཅིག་རྒྱག་ཚུགས་ན་ཨ་ནི་བ་ཕྱུགས་འདི་གི་བ་ཕྱུགས་ལས་དཔེ་དྲིན་ཆེན་པོ་རེད་ཟེར་བ། ཨ་ནི་བ་ཕྱུགས་ལ་དེང་སང་གི་མོ་བལ་གྱི་ཁབ་རྒྱག་ཡོད་རེད། མོ་བལ་ནས་མོ་བལ་གནས་ཚར་སོང་ན་ཉི་མ་རྟག་པར་ཞིག་ལུད་འདི་གི་ང་ཚོས་ཀྱི་ཨ་ནི་འདི་བཟོ་ཡ་འདུག་གང་ལྟར་ཝར་མིང་ཀམ་པོ་སི་བཟོ་ཡ་འདུག་ཟེར་བ་ལ། ཝར་མིང་ཀམ་པོ་སི་བཟོ་ཡ་འདུག་ད་ལུད་ཀྱི་ཨ་ནི་གཞུག་མ་མ་འོངས་པ་ང་ཚོས་ཀྱི་ཨོར་གེ་ནིག་ལ་འདི་བྱས་ན་ད་ལུད་ད་ང་ཚོ་དེ་བ་མ་རག་པ་དཀའ་ངལ་དེ་ལ་བྱེད་ཡོད་རེད་བ་ལ། ལུད་ད་མ་རག་པ་དཀའ་ངལ་ཡོད་རེད། ལུད་ད་ལྟ་སྲོལ་རྒྱུན་གྱི་ལུད་དེ་གསུང་དགོས་ར་རྫས་མེད་པ། མ་ལྷད་མེད་པ་བས་ཐོག་100%རེད་བ་ལ། ང་ད་འདི་ང་རང་ཚོ་འདི་ནས་ཐོན་གྱི་རེད་བ་ལ། འདི་བཙོང་ཡ་ཡོད་རེད་བ་ལ། ཚང་མ་བཙོང་ཡ་ཡོད་རེད། ཨ་ནི་བ་ཕྱུགས་གཅིག་ལ་ང་ཚོ་ཉོ་བ་དེ་ནས་པེ་ཤ་དངུལ་དེ་ག་ཨིན་ཝེ་སི་བྱེད་པ་འགྲོ་བྱས་ནས་འདི་ལ་ཨིན་ཤུ་རན་སི་ཡོད་རེད་བ་ལ། ནམ་བར་ཝན། ནམ་བར་ཊུ་ང་ཚོ་ག་རེ་ལབ་ན་བ་ཕྱུགས་འདི་གི་པེ་པེ་དེ་མོ་བལ་སྐྱེས་རེད། བ་ཕྱུགས་འདི་གི་མེ་བལ་སྐྱེས་ཚར་སོང་ན་ཨ་མ་འདི་གི་མ་རྩ་འདི་སྤུ་གུ་འདི་གི་དེ་ཕྱི་ཚར། ཨ་ནི་བ་ཕྱུགས་འདི་བལ་ཏོག་ད་བལ་ཏོག་9་10་འདི་འདྲ་སྐྱེ་གི་རེད་བ་ལ། ཁོ་རང་འདི་བྱེད་རེད་བ་ལ། འདི་ཚང་མ་ང་ཚོ་གི་ད་ག་ལེ་ག་ལེ་བྱས་ནས་ང་ཚོ་འདི་བྱེད་ཐུབ་རེད་བ་ལ། ཕིའུ་ཅར་འདི་ངས་བྷ་རའིཊ་མཐོང་གི་རེད་ད་བྱེད་ཡོད་མ་རེད། ཨ་ནི་ངས་གི་ང་ཚོ་ཌིས་ཀ་སི་བྱས། འདི་དང་འདི་འདྲ་བ་ང་ཚོ་གི་མཉམ་དུ་བ་ཁེ་ལས་པ་དེ་ཚོ་ལ་སྐད་ཆ་དྲིས། ཨ་ནི་ཁོ་རང་གཉིས་ཀའི་འདོད་པ་འདུག་ཨ་ནི་འདི་བྱེད་ཀྱི་ཡིན་ལབ་སོང་། ཨ་ནི་ང་ཚོས་འདི་བྱེད་ག་ཚོད་འགོ་བཙུགས་རེད། འགོ་བཙུགས་ནས་ཨ་ནི་ང་ཚོས་ཀྱི་ག་རེ། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་གནས་སྟངས་དེ་འདྲ་ཞིག་ག་སླེབས་ཏེ་ལགས་འོང་། ད་ཅི་ཡོད་རེད་བ། ཨ་ལས། བ་ཕྱུགས་དེ་ལ་ཤོམ་རྫས་ཡོད་རེད་བ་ལགས། ད་ཤོམ་རྫས་དེ་ད་ལྟ་ང་ཚོ་དེ་ལ་ད་བ་ཕྱུགས་ཕྱི་ལོགས་འདྲ་བོ་བཞག་ན་ད་བ་ཕྱུགས་250་ཙམ་ཤོང་གི་རེད། ནང་ལོགས་ཁོ་རང་ལ་ང་ཚོ་བ་ཕྱུགས་150་ནང་ལོགས་ཤོམ་ཡ་ལྷོད་ལྷོད་ཡོད་རེད་ལགས་འོང་། བ་ཕྱུགས་དེ་ང་ཚོ་ག་རེ་བྱེད་དགོས་ལབ་ན་བ་ཕྱུགས་ལྟ་གི་མེད་བ་ལགས། རྦད་བ་ཕྱུགས་ཧྥི་རི་ཌམ་རེད། ཨ་ལས། རྦད་ཁོ་རང་གློད་བཞག་ཕ་གི་ནང་ལོགས་ལ་ཕཱམ་ནང་ལོགས་ལ་བ་ཕྱུགས་གློད་བཞག་ཕ་གི་ནང་ལོགས་གློད་བཞག་ཨ་ནི་ཁོ་ལ་ང་ཚོ་གི་ཕྱགས་དང་ཚོ་དུས་ཚོད་ཡོད་རེད་བ། ཞོགས་ཀས་ཉིན་གུང་དགོང་དག་སྤྲད་དགོས་རེད་བ་ལགས། ཕྱགས་དང་ཚོ་ཞོགས་ཀས་ཉིན་གུང་དགོང་དག་སྤྲད། ཨ་ནི་དེའི་ནང་ལོགས་ལ་ག་ཅིག་ལབ་ན་ཨ་ནི་ཆུ་དེ་ཚོ་24་ཨ་ཝར་ད་རྦད་ཁོ་རང་ཚོ་24་ཨ་ཝར་ཡོད་རེད། ཆུ་དེ་ཚོ་ཡོད་རེད་བ་ལགས། ཨ་ནི་གུ་ཡངས་པོ་བྱས། ཨ་ནི་རྦད་ཁོ་རང་ཚོ་ཧྥི་རི་ཌམ་རེད། ང་ཚོ་བྱས་པ་ད་འོ་མ་བཞོ་ཡ་དུས་ཚོད་དེ་ལ་ང་ཚོ་ཕ་གི་ནང་ལོགས་ལ་བ་ད་འོ་མ་བཞོ་དུས་ཚོད་ཁོ་རང་ཚོ་ཧ་གོ་གི་རེད། འོ་མ་བཞོ་དུས་ཚོད་ལ་ཁོ་རང་ཚོ་ཕ་གི་རེ་ཌི་བྱས་བསྡད་བསྡད་རེད། ཁོ་རང་ཚོ་རང་དེ་རུ་ཊིན་ཆགས་བསྡད་རེད་བ། ལགས་འོང་། སྤྱིར་བཏང་བ་ཕྱུགས་ལ་ཅིག་རང་དབང་ཁོ་རང་ཚོ་ལ་རང་དབང་འདྲ་བོ་ཡོད་པ་ཡིན་ན་ཁྱད་པར་ཡོད་རེད། འོ་མ་མང་ང་སྤྲད་ད་དེ་འདྲ་ཁྱད་པར་ཡོད་རེད། བ་ཕྱུགས་ལ་རང་དབང་། ཨ་ཅག་འོང་ཡོད་དེ་ཡོད། ཨ་ལས། ཡོད་དེ་ཡོད། ད་འདི་ད་ཁོང་ཚོ་ཁོ་རང་ཚོ་གི་དཔེ་འདི་ཡོད་རེད་བ་ལགས། ཁ་ཤས་ཡིན་ན་ད་དཔེ་བ་ཕྱུགས་ད་དཔེ་བྱས་ན་ ཁང་པ་ཆུང་ཆུང་ ཁང་པ་ཆུང་ཆུང་ཞིག་ནང་ལ་རྦད་ཁོ་རང་24་ཨ་ཝར་བཏགས་བཞག་ཡོད་རེད་བ་ལགས། རེད་བ། བཏགས་བཞག་ཡོད་རེད། འདི་ནང་ལ་ཁོ་རང་ད་སྙིང་རྗེ་འདི་ཅིག་མུ་མེན་ཅིག་ཡོད་མ་རེད། ད་ཁོ་ཅིག་ཡོད་མ་རེད། འདི་ཨ་ནི་འོ་མ་ད་ག་རང་ནས་ད་ག་རང་བཞོས་བསྡད་ཡོད་རེད། ད་ད་ག་རང་བཞོས་ལའིབ་གང་ཚ་ད་ག་རང་རེད་བ་ལགས། ང་ཚོ་གི་ཅིག་འདི་འདྲ་ཅིག་མེད། ད་ལྟ་ཅིག་ཡོད་མ་རེད། བ་ཕྱུགས་རྦད་ཁོ་རང་སེམས་པ་ནང་ལ་རྦད་སྐྱིད་པ་ཡོད་རེད་བ། ཕྱི་ལོགས་ལ་ཡོང་ན་ཕྱི་ལོགས་ལ་རྦད་ཁོ་རང་འདི་བྱེད་འགྲོ་ར་ལ། རེད་བ་རེད་བ། ནང་ལོགས་བསྡད་ན་སོ་སོ་ནང་ལོགས་བསྡད། ལའོ། ད་ལྟ་དེ་སྔོན་དུ་ངས་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ས་སི་ཊེ་ནེ་བི་ལི་ཊི་ཡོད་ཆོག་ར་དེའི་སྐོར་ལ་བཀའ་འདྲི་ཞུ་དུས། དེ་དྲན་སོང་། ད་ལྟའི་ཆ་ལ་ཁྱེད་ཚོས་ཀྱི་ད་ལྟ་གི་བ་གསོ་ཁང་དེ་ནས་འོ་མ་མ་ཞུ་ཐོན་ཁུངས་ཡོད་མ་རེད་བ། མ་འོངས་པ་ཁྱེད་ཚོས་ཀྱི་ད་འཆར་གཞི་འདྲ་ཅིག་ག་རེ་ཡོད་རེད་དེ་གསུངས་དང་། མ་འོངས་པ་ང་ཚོ་འདི་འདྲ་འཆར་གཞི་འདི་ཡོད། ད་ལྟ་ང་ཚོས་ཀྱི་འདི་ནང་ལ་བ་ཕྱུགས་ད་ང་ཚོ་ད་150་ད་འདི་ད་ལྷོད་ལྷོད་ནང་ལོགས་ད་ཤོང་གི་རེད་བ་ལ། ད་བ་ཕྱུགས་ད་བ་ཕྱུགས་ག་དུས་ཡིན་ནའི་འཕེལ་རྒྱས་འགྲོ། ལོ་རེ་རེ་ལ་བ་ཕྱུགས་འཕེལ་རྒྱས་འགྲོ་ཡ་ཡིན་རེད་བ། ནམ་བར་ཝན། ནམ་བར་ཊུ་དེ་ང་ཚོ་ག་རེ་བྱེད་ལབ་ན་འདི་ང་ཚོ་མོ་བེལ་རྐྱང་རྐྱང་པ་ལས་པོན་གཅིག་འདི་བྱེད་དགོས་རེད། ནམ་བར་གསུམ་པ་དེ་ང་ཚོ་ག་རེ་བྱེད་དགོས་ལབ་ན་ད་དེ་ལ་ང་ཚོ་གི་དེ་ལ་ང་ཚོ་འོ་མ་དེ་མང་པོ་ཆགས་པ་རེད་བྱས་ན། ང་ཚོ་གི་དེ་ད་ག་རང་ལ་ང་ཚོ་པྲོ་ཌག་ད་ག་རང་བཟོ་ཡ་ཡིན་པ། དཀར་ཆུ་ད་ག་རང་ལ་ང་ཚོ་བཟོ་ཡ་འཆར་གཞི་ཡོད། དེ་འདི་ནང་བཞིན་ང་ཚོ་ཁང་པ་ཚང་མ་ད་བརྒྱབ་ཚར་ད། ད་ང་ཚོ་གི་དེ་བེད་ཁ་ལོར་ད་ཕ་གི་ལ་མེ་ཤིན་དེ་ཚོ་ཉོས་ཕར་ལག་བསྟར་བྱས་རེད་མ་གཞི། འདི་ནང་བཞིན་གྱི་ད་ང་ཚོ་གི་འོ་མ་འདི་ནས་ མར་ཐོན་གྱི་རེད། མར་ཐོན་གྱི་རེད་བ་ལ། ཕྱུར་ར། ཨ་ནི་ད་ཅིས་ད་བྱུར་ར་ལ། ད་ཅིས་ཕྱུར་ར་ཅིས་ད་དེ་ནས་ད་ལ་ཌུ་ད་ག་རེ་བཟོས་ནས་ད་མ་ནས་མ་ནས་བཟོས་ཞུ་ར་ལ། ད་དེ་ནས་ཁོང་ཚོ་ཁ་ས་དེ་དཀར་ཆུ་ནས་བཟོས་ཞུ་ར་ལ། འདི་འདྲས་ང་ཚོ་དེ་ནས་ཐོན་གྱི་ཡོང་གི་རེད། འདི་ཡང་ང་ཚོ་ག་རེ་ཟེར་ན་ད་ང་ཚོ་ལྡི་ལི་འདྲ་བོ་ཡིན་ན་ད། ད་རྣམ་པ་ཚོ་གཟིགས་དང་དེ་ང་ཚོ་དི་ཝ་ལི་འདྲ་བོ་ཡིན་ན་རེད། ད་ནིའུ་ཡར་ཡིན་ནའི་རེད། ག་བ་ཡིན་ནའི་ང་ཚོ་ཀེག་འདྲ་བོ་ག་རེ་ཡིན་ནའི་ད་ང་ཚོ་དེ་ག་ནས་དཔེ་ཞེ་ན་དཔེ་ཆགས་བསྡད་ར། གང་ལྟར་ང་ཚོ་གི་དེ་གིཕ་ཊི་དེ་ཚོ་ལ་དཔེ་ད་ང་ཚོ་འདི་འདྲ་ང་ཚོ་པྲོ་ཇེག་ཊི་ག་རྫུན་མ་མང་དེ་མང་པོ་སྤེལ་ཡོད་ར་ལ། ད་དེ་ལ་ང་རང་ཚོ་བོད་པ་རང་གི་དེ་དཔེ་ག་ལོ་ད་དངོས་འབྲེལ་ཅིག་ག་ལ་པྲོ་ཌག་དངོས་གནས་ཁོ་རང་གི་100%ཅིག་མི་འདུག་སུ་ཡིད་ཆེས་ཆོག་ཡ་ད་དེ་འདྲ་ང་ཚོ་གི་ད་དེ་བཟོ་ཡ་གི་ད་དེ་འདོད་པ་ཡོད་ར་ལ། འདི་ཅིག་ཡོད་ར་ལ། ད་རྣམ་པ་ཚོས་ཀྱི་བཟོས་ནས་མར་ཁེ་ཊིང་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་བཙོང་ཐུབ་ཀྱི་རེད་དྲན་གྱི་འདུག་ད་ལྟའི་ཆ་ལ་མར་ཁེ་ཊིང་འདི་ང་ཚོ་གིས་ད་ལྟ་བྱེད་པ་འདྲ་བོ་བྱས་ན་ད་བོད་པའི་ནང་ད་ལྟ་ཅིག་བྱེད་མྱོང་མི་འདུག་ཨ་ལ། ད་ལྟ་ཅིག་ཡོད་མ་རེད། དེ་འདྲ་ཅིག་བྱེད་མྱོང་མི་འདུག་དེ་ང་ད་འདི་100%ད་ང་རང་གིས་འདི་བྱེད་ཚུགས་རེད། ག་ཅི་ན་ན་ད་ལྟ་ཁོ་རང་ལ་ང་ཚོ་གིས་མར་འོ་མ་རེད། དཀར་ཆུ་ག་རེ་བཟོས་པ་འདྲ་བོ་བྱས་ནས་ད་མི་ད་དགོན་སྡེ་ཁག་དེ་ཆེན་པོ་འདུག་ཨ་ལ། དཔེ་བྱས་ན་དེ་ལ་གདན་ས་ཁག་དེ་ཡོད་རེད་ཨ་ལ། ད་དེ་ང་ཚོ་དེ་ལ་སྦེལ་ཀོབ་ཆ་བཞག་ན་དེ་དགོན་པ་ཆེན་པོ་དེ་རེད་བ། སེ་ར་ཡོད་རེད། ལ་རྒྱ་དེ་ཡོད་རེད། སེ་ར་ཡོད་རེད། སེ་ར་བྱེས་སྨད་གཉིས་ཀ་ཡོད་རེད། རྣམ་གྲོལ་གླིང་བཀྲ་ཤིས་ལྷུན་པོ་ས་སྐྱ་བཀའ་བརྒྱུད་རེད་བ་ལ། དེ་མང་པོ་དཔེ་ཡོད་རེད། དེ་གའི་ནང་ལ་ང་ཚོས་ད་ལྟ་འོ་མ་སྤྲད་ཚུགས་མ་རེད། འོ་མ་ཌེ་རི་ཁོ་རང་གི་འོ་མ་སྤྲད་ཚུགས་མ་རེད། ཁོང་ཚོ་ཁོང་རྣམ་པ་ཚང་མ་འདི་ཤེས་པ་རེད་ལ། པེ་ཀེ་ཊི་འོ་མ་དེ་རེད་བ་ལ། འདི་དང་པོ་དེ་ད་ང་ཚོས་ཀྱི་ང་རང་ཚོ་ནང་ལོགས་ལ་ད་ང་ཚོ་འདི་ནང་བཞིན་མི་མང་སྟོབས་ན་འདི་ཡོད་རེད་བ་ལ། ང་རང་ཚོ་འོ་མ་འདི་པི་ཡོར་ཁོ་རང་རེད་བ་ལ། ད་ཁོང་ཚོ་དཔེ་ལྷད་ཅིག་མེད་ཡོད་རེད་བ་ལ། འདི་སྤྲད་ཚུགས་རེད་བ། རྣམ་པ་གཉིས་པ་འདི་དེང་སང་ང་ཚོ་གི་ད་དགོན་སྡེ་ཁག་ཚང་མ་ནང་ལ་དཀར་འདི་རེད་བ་ལ། ཁ་སང་ང་ཚོ་ཤ་མེད་རེད་བ་ལ། འདི་ཚོ་ང་ཚོ་པ་ནིར་འདི་ཚོ་ད་པྲོ་ཌག་སོ་སོ་ཡག་པོ་བཟོས་ཚར་བ་འདི་དང་པོ་མར་ཀེ་ཊི་ཕྱི་ལོགས་འགྲོ་གི་མི་འདུག་ལ། དང་པོ་ང་རང་ཚོ་རང་ལ་ད་འདི་སྤྲད་ཚུགས་རེད་བ་ལ། ང་རང་ཚོ་རང་སྤྲད་ཚུགས་རེད་བ་ལ། འདི་མིན་པའི་ཐོན་ཁུངས་གཞན་དག་ལུད་དང་དེ་ཚོ་བཟོ་ལུད་དང་དེ་ད་ལུད་དང་དེ་ཚོ་ད་ང་ཚོ་དེ་ལ་དེ་ང་ཚོ་ད་བཟོ་བཞིན་པ་ཡིན། ད་ཅི་ཡོད་རེད་བ་ལ། བར་མི་ཀམ་པོ་སི་ཊི་དེ་ཚོ་བཟོ་བཞིན་པ་ཡིན། དེ་ཚོ་ཚང་མ་ང་ཚོ་ལུད་དེ་ཚོ་བྱས་ལ་ནི་ཕ་ག་ད་བཙོང་ཡག་དེ་ཡོད་རེད་བ་ལ། འདི་བྱས་ད་ང་ཚོ་ད་ལྟ་ལབ་ནས་ང་འགྲིག་འདི་ད་ང་ཚོ་གང་ཡིན་ཟེར་ན་ང་ཚོ་ཨིན་ཝེ་སི་ཊི་དེ་ཆེན་པོ་བྱས་རེད་བ་ལ། འདི་བྱས་ཙང་ད་ངས་ཀྱིས་ག་རེ་དྲན་གྱི་འདུག་ལབ་ན། ད་མ་འོངས་པ་ད་གཞུང་གི་ངོས་ནས་ང་ཚོ་ལ་རོགས་པ་བྱེད་ཡག་པོ་བྱེད་རེད་བ་ལ། ང་ཚོ་ལ་དེ་བྱས་ན་ང་ཚོ་ནི་རྫམ་ལབ་སང་བཞག་ཡ་དེ་འདྲའི་འཆར་གཞི་དེ་འདྲའི་གན་དགོས་ཡོད་མ་རེད། དམིགས་ཡུལ་འདི་ག་ཆེན་པོ་བྱས་ནས་ང་ཚོ་ཟིན་ཡོད་རེད་བ་ལ། ང་རང་ཚོ་གསུམ་གྱི་ཁེ་ལས་པ་དེ་འདྲའི་སྐད་དང་ག་འདྲ་ག་འདྲ་རེད་ཚང་མ་དེ་ཞིབ་འཇུག་བྱས་ནས་ང་ཚོ་ད་དེ་བྱས་རེད་བ་ལ། འདི་ནང་བཞིན་ང་ཚོ་གཞུང་མང་གི་ཇེ་ནེ་ཊིག་ང་ཚོ་ད་ འོ་བལ་དེ་འདྲས་སྐྱེས་བ་ཕྱུགས་ཡག་པོ་ཆགས། ཨེ་འདྲས་བྱས་པ་ན་ང་ཚོ་དེར་དཔེ་འཕེལ་རྒྱས་ཡག་པོ་བྱུང་ན་ཨ་ནི་ང་ཚོ་གི་ད་བྷ་རན་ཆི་ལབ་ནའི་རེད། གཞན་པ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགོས་མཁོ་ད་དཔེ་བཤད་ན། དེ་ལ་དཔེ་བཤད་ན་ང་ཚོ་གི་ད་ད་ག་རང་ཇེ་ནེ་ཊིག་ད་ག་རང་ལ་ང་ཚོ་གི་སར་ཝེ་བྱེད་ཚར་ན་ཨ་ནི་བ་ཕྱུགས་དེ་ཚོ་ཡག་པོ་ཚང་མ་ད་དགོས་ཡོད་རེད་བ་ལ། ང་ཚོ་དཔེ་བཤད་ན་ཨ་ནི་བ་ཕྱུགས་རང་བཙོང་ཡ། བ་ཕྱུགས་རང་གི་ད་ང་ཚོ་གི་ཕ་གི་ལ་བྷ་རན་ཆི་ཡིན་ནའི་རེད། ང་ཚོ་ཡང་ཌེ་རི་གི་བྷ་རན་ཆི་ཡིན་ནའི་ང་ཚོ་མོན་གྷོ་འདྲ་བོ་དེ་འདྲས་དང་། འདི་ནང་བཞིན་གྱི་ཧུན་སུར་རེད། ད་ང་ཚོ་བོད་པའི་ས་གནས་ཡོད་ཀྱི་ཡང་འདི་ད་ག་རང་ནས་ཡང་ཁོང་ཚོ་ལ་དགོས་མཁོ། རྒྱུད་པ་དེ་རྒྱུད་པ་དེ་ང་ཚོ་ཕར་འདི་བྱེད་ཚུགས་རེད་བ་ལ། མར་བཀྲམ་ཚུགས་རེད་བ། འདི་ང་ཚོ་རིགས་རྒྱུད་དེ་ཚོ་དཔེ་དེ་བ་ཕྱུགས་ད་དཔེ་ཨ་ནི་ཁོ་རང་ཚོ་དབྱིངས་སླེབས་ན་ཨ་ནི་ང་ཚོ་འདི་ག་རེ་ད་དངོས་གནས་ཁ་ཡོད་ལག་ཡོད་ཀྱི་ད་རི་ཡ་ལི་ཊི་ཅིག་ཡོད་རེད་བ་ལ། དེ་ང་ཚོ་གི་བྱེད་ཚུགས་རེད་དྲན་གྱི་འདུག་ག་ད་བྱེད་ཚུགས་རེད་ལ་ང་ཚོ་ཅིག་ཡོད་རེད་བ། ད་རྣམ་པ་ཚོ་ད་ལྟ་བ་ཕྱུགས་40་ཚར་ཚར་ཞིག་འདུག་བ། ད་རྗེས་མ་བ་ཕྱུགས་འཕེལ་བྱས་ཤུགས་ཆེན་པོ་ཞེ་པོ་ཆགས་པ་ཡིན་ན་ཁྱེད་རང་ཚོར་ས་ཆ་ཡོད་པས་ལ། ད་ལྟ་ས་ཆའི་རྒྱ་ཁྱོན། ས་ཆ་ང་ཚོ་ད་ལྟ་འདི་འདྲ་ཡོད། ད་དཔེ་བཤད་ན་ང་ལ་ད་ལྟ་ཨེ་ཀར་50་དེ་ཡོད་བ་ལ། ཨེ་ཀར་50་ང་ཚོ་ཡོད། ང་རང་ཚོ་ལ་ད་དེ་ངོ་ཤེས་པ་དང་ད་དེ་ཁོང་རྣམ་པ་ཚང་མ་གིས་ང་ཚོ་ལ་དེ་མ་ཁྱེད་རང་ཚོ་སྔོན་མ་ཡིན་ན་རྒྱ་གར་དེ་འདྲ་བཏང་ཡིན་འདྲ་བྱེད་ཀྱི་འདུག་བ་ལ། གང་ལྟར་རྗེས་མ་དེ་ཁོང་ཚོ་ཚང་མ་གིས་ང་ཚོ་ལ་ཁྱེད་རང་གིས་དེ་འདྲ་ལས་གཞི་དེ་འདྲ་བྱས་ན་དེ་ཁོང་ཚོ་ཚང་མ་གིས་ང་ཚོ་ལ་གཡར་སོང་བ་ལ། ཅི་ཡོད་མ་རེད། སྦོམ་པ་འདྲ་ཅིག་གཡར་སོང་། དེ་བྱས་འདུག་ན་ས་ཆ་དེ་ཚོ་དཔེ་རྒྱ་ཆེན་པོ་ཡོད། ས་ཆ་རྒྱ་ཆེན་པོ་ཡོད། ཨ་ནི་ལའང་དེ་ཞུ་ཡིན་པ། ཨ་ནི་ང་རི་ཏ་ལགས་ལ་ད་མཐའ་མ་འདིར་འདི་བཀའ་འདྲི་ཞུ་གི་ཡིན། ད་ཁྱེད་རང་གི་ལས་འཆར་དེ་འདྲས་ཅིག་ལ་ཡང་དབྱིངས་ཕར་ནས་གཞོན་སྐྱེས་གཞན་དག་ཡང་དེ་འདྲའི་ལས་འཆར་འགོ་བཙུགས་མཁན་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་གིས་བསླབ་བྱ་འདྲ་ཅིག་ག་རེ་རྒྱག་ཐུབ་ས་རེད། བསླབ་བྱ་ལབ་ནས་ད་ང་ཚོ་གི་དང་པོ་ལམ་སྟོན་འདྲ་བོ་ཞིག་རེད་བ། ལམ་སྟོན་འདྲ་བོ་ཁ་ཤས་ལབ་ན་ཁོ་རང་ཚོ་གི་དང་པོ་ད་ང་ཚོ་ད་སི་ཊག་ཅར་དེ་ཚོ་ང་ཚོ་ད་ལྟ་ན་འགྲིག་གོ་ར་ལ། ང་ཚོ་ད་ང་རང་ཚོ་ཡང་ཡ་ཡུ་ཡིན་ལབ་འོ་མ་རེད། ད་ཡང་ག་ཡི་ཟེར་ན་རེད་བ་ལ། རེད་བ་རེད་བ། དེ་ཁོང་ཚོ་གཞན་པ་ཙམ་ལྟ་ད་ང་ཚོ་གི་དེ་པེག་ཊི་ཀལ་ད་ཁོང་ཚོ་ཡོད་ན་སོ་སོ་ཡང་འདི་བྱེད་དགོས་མ་རེད་བ། དེ་ནས་ཐོག་ནས་འདི་ནས་ད་ཡར་རྒྱས་ལ་མཐའ་ཡོད་མ་རེད་བ་ལ། འདི་ཚོ་ང་ཚོས་འདི་ནས་ལེགས་ཆ་ལེན་ཡོད་ན་ངེད་ཀྱི་ག་རེ་ཁོ་རང་ལ་དགོས་མཁོ་ག་རེ་ཡོད་ནའི་ངེད་ཀྱི་ཕར་ཕུལ་ཚུགས་རེད་བ། ཨ་ནི་འདི་ནང་བཞིན་ཁོ་རང་གི་ང་ཚོས་ཀྱི་ད་འདི་ནང་བཞིན་གྱི་ད་ཕཱམ་ཆེ་ད་པན་ཇབ་འདི་བ་ལ་ཡོད་ངོ་ཤེས་པ་འདི་འདྲས་རེད་བ། ཕཱམ་འདི་བ་ཕྱུགས་500 བ་ཕྱུགས་1000 ད་འདི་འདྲས་བྱེད་རྒྱུ་འདི་འདྲས་ཕཱམ་འདུག་ཁོང་ཚོ་ལས་ཀ་ཚོ་དཔེ་ལས་སླ་པོ་བྱེད་ཀྱི་འདུག་ལགས། གང་བྱེད་ལབ་ན། ཁོང་ཚོའི་ལས་ཀ་བྱེད་སྟངས་ཚོ་ཁང་པ་ནང་མི་ཉུང་ཉུང་རེད་ཤག་ཊེག་ནོ་ལོ་ཇི་ལབ་རོགས་ད་དེང་དུས་ཀྱི་ཅིག་ཡོད་མ་རེད། འཕྲུལ་ཆས་ཀྱི་ཅ་ལག་དེ་ཚོ་དཔེ་ཡག་པོ་དེ་འདྲས་འདུག་འདི་བྱས་ཙང་ཁོང་ཚོས་ལྷོད་ལྷོད་བྱས་ནས་ག་རེ། འདི་བྱེད་ཚུགས་འདུག་འདི་བྱེད་ཚུགས་ཙང་ང་ཚོ་ཁ་ཅིག་བྱེད་ཚུགས་མ་རེད་དྲན་གྱི་འདུག་ང་ལ་བསམ་པ་བརྗེ་རོགས་ཡང་དྲང་པོ་བཤད། འདི་བྱེད་ཚུགས་མ་རེད། ད་ང་ཚོ་འདི་ལ་ཨེ་འདྲས་ཅིག་ད་གཞུང་མ་ཆགས་ཡ་གི་ད་སོ་སོ་རེ་བ་བཟང་ས་ནས་ཅིག་རྒྱག་གི་ཡོད་བ་ལ། འདི་མཉམ་དུ་ལ་ཡང་འདི་ཅིག་ཞུ་ན་དྲན་སོང་། ད་ལྟ་ཨ་ནི་ཁ་ཤས་ཁ་སང་ང་ལ་ང་ཚོ་ལ་ཨེ་འདྲས་ལབ་ཀྱི་འདུག་ཕྱི་རྒྱལ་ལས་རྒྱུ་དེ་འདྲས་ང་ཚོ་འདི་ལ་ཁྱེད་རང་ཚོ་ལས་གཞི་འདུག་འདི་འདྲས་ཁྱེད་རང་ཨེ་འདྲས་བྱས་ཤག་འདི་འདྲས་ལ་ང་ཚོ་ཡང་ཨིན་ཝེ་སི་འདྲས་བྱེད་ཡ་གི། མ་རྩ་བཙུགས་ན། མ་རྩ་བཙུགས་ན་ཁྱེད་རང་ཚོའི་ལས་འཆར་འདི་ལས་འཆར་འདི་སྒང་ལ་ཨེ་འདྲས་ལབ་མཁན་འདུག་ད་ངེད་ཀྱི་ང་རང་གི་པར་ཊི་ནར་ར་བ་ཁོ་རང་ཚོ་ལ་ངས་ཞུས་ཡིན་པ། འདི་ལ་བཟོ་མ་ནི་ཁོང་ཚོས་ཀྱི་ང་ཚོ་གི་ཁོང་ཚོ་ལས་ཀ་ལས་གཞི་ལས་འཆར་འདི་རྒྱ་ཆེན་པོ་ཞིག་ཡིན་ཟེར་བ། ཁོ་རང་ཚོ་གི་ཡང་ཨིན་ཊ་རེ་སི་ཡོད་ན། འདི་ལ་དེ་འདྲ་ཨིན་ཊ་རེ་སི་ཡོད་ན་ང་ཚོ་བསམ་བློ་བཏང་གི་ཡིན། གང་ལྟར་བྱས་ཡོད་ར་ལ། ང་ཚོ་ལས་ཀ་འདི་གང་ལྟར་ད་ད་ག་བཞག་ནས་ང་ཚོ་བྱས་ང་ཚོ་ད་རྒྱ་སྐྱེད་བཏང་ཡ། རྒྱ་སྐྱེད་བཏང་ཡ་དེ་100%ཨབ་གྷི་རེ་ཌི་བྱས་ཡིན་པ་ལ། ཨ་ལ་འདི་གསུང་དུས་རྗེས་མ་ཡང་ཁྱེད་རང་ཚོའི་གི་ཚོང་འདི་ལ་མ་རྩ་བླུག་ནས་འགྲིག་གོ་རེད་བ། དེ་འདྲའི་འཆར་གཞི་ཡོད་རེད་བ། འཆར་གཞི་ཡོད་ནི་གལ་སྲིད་མ་རྩ་བླུག་མཁན་དེ་མ་རྩ་བླུག་མཁན་དེ་དེ་ཆེན་པོ་རེད་དེ་ང་ཚོ་བློ་ཚུགས་མཁན་ང་ལ་ཅིག་ཡོད་རེད་བ། གང་ལྟར་མ་རྩ་བླུག་མཁན་དེ་འདྲ་ཡོད་ན། ང་འདི་བཀའ་འདྲི་ཞུ་ངེས་འཕྲོས། རྣམ་པ་ཚོ་གི་ད་དེ་བ་གསོ་ཁང་འདི་ལ་བ་ཕྱུགས་འོ་མ་བཞོ་དགོས་ར། བ་ཕྱུགས་འོ་མ་སྤྲད་མཁན་དེ་གས་ཀྱི་འོ་མ་ཁྱེད་ཚོས་ཀྱི་བཞོས་ནས་འོ་མ་བཙོང་དགོས་ར། ཨ་ནི་པེ་པེ་དེ་ཚོ་ལ་ག་རེ་བྱེད་དགོས་རེད་ཁྱེད་ཚོས་ཀྱི། པེ་པེ་ལ་ཨ་ནི་འོ་མ་རག་གི་མ་རེད་བ། པེ་པེ་འོ་མ་སྤྲད་དགོས་རེད། འོ་མ་པེ་པེ་ལ་ཁ་ཅིག་ལབ་དགོས་ཡ། ང་ཚོ་གི་འོ་མ་པེ་པེ་རེ་རེ་ལ་ཞོགས་ཀས་དགོང་དག་ང་ཚོ་པེ་པེ་རེ་ལ་ང་ཚོ་འདི་སྤྲད་དགོས་རེད། ཞོགས་ཀས་ལི་ཊར་3། དགོང་དག་ལི་ཊར་3་སྤྲད་དགོས་རེད། ད་གཙོ་བོ་ཆེ་ཤོས་ང་ཚོ་ག་རེ་བྱེད་དགོས་ལབ་ན་པེ་པེ་འདི་ལ་ཌི་པེན་ཌི་བྱེད་དགོས་རེད། ག་རེ་བྱེད་ལབ་ན་པེ་པེ་འདི་འདི་བྱས་ན་ཨ་མ་དེ་ལས་པེ་པེ་འདི་ཡག་ཙམ་བྱེད་དགོས་རེད་བ། ལ་རྒྱུས་ཡོད་མ་རེད། ཨ་ནི་པེ་པེ་འདི་ལ་ཡང་རྒྱུ་ང་ཚོ་ཁབ་ཆུང་མ་རྒྱག་གི་རེད་ལ། ཁ་ས་ད་ཨི་བོ་ཊི་སི་མེན་འདི་རྒྱག་ད་འདི་ལས་ཡང་གཞུང་མ་ཡག་ཙམ་འདི་འདྲས་བྱས་ན་ང་ཚོ་ཇེ་ནེ་ཊིག་ཡག་ཙམ་ཨ་ལས་ཁྱེད་ཚོ་པེ་པེ་ལ་གལ་ཆེ་བརྩི་དགོས་རེད་བ། པེ་པེ་གལ་ཆེ་བརྩི་རེད། ཨ་ལས་ཁོ་རྒྱུད་པ་འཕེལ་གི་རེད་བ། རྒྱུད་པ་འཕེལ་གི་རེད་བ་ལ། འདི་ནས་ད་ཁོ་འདི་དཔེ་ཡག་པོ་བྱེད་ཀྱི་རེད་བ་ལ། ང་ཚོ་འོ་མ་འདི་ཚོ་དཔེ་སྐད་ཡག་པོ་དཔེ་བྱེད་ཀྱི་རེད། ད་ཞོགས་ཀས་ལི་ཊར་3། དགོང་དག་ལི་ཊར་3། ཨ་ནི་པེ་པེ་གཅིག་ལ་ལི་ཊར་6་ཙམ་ཡོད་རེད། ཨ་ནི་ད་ང་ཚོ་ལ་དེ་རིང་ཉི་མ་གཅིག་གི་ཁྱེད་རང་ཚོ་གི་བྱེད་སྒོ་བྱོས་རེད་བ། འོ་འདི་ག་རེ་ག་རེ་བྱེད་ཀྱི་ཡོད་མེད་གཅིག་བྱས། ཨ་ནི་ད་ལྟ་བ་གསོ་ཁང་འདི་ལ་གཅིག་བ་ཕྱུགས་འོ་མ་སྤྲད་སྟངས་རེད། ཁ་ལག་སྤྲད་སྟངས་རེད། འོ་མ་ག་འདྲས་བཞོ་གི་ཡོད་མེད་དེ་གའི་བརྒྱུད་རིམ་གཅིག་ངོ་སྤྲོད་བྱེད་དང་། ཞོགས་ཀས་ཁྱེད་རང་ཚོ་ག་དུས་ནས་ལས་ཀ་འགོ་བཙུགས་ཀྱི་རེད་ད། ང་ཚོ་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ནས་འགོ་བཙུགས་ཀྱི་རེད། ཨ་ལས། ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ། ཨ་ལེ་ལེ་ལེ། ཞོགས་ཀས་ཕྱེད་ཀ་ནས་ག་ཅིག་རེད་ད། ཞོགས་ཀས་སྔ་པོ་ཡར་ལངས་ར་ལ། བྱས་ཙང་བ་ཕྱུགས་ད་ཤུགས་ཆེ་བསྡད་ཉལ་བསྡད་ད་ལྟའི་དུས་ལ། ད་ལྟ་ནང་བཞིན་ད་ལྟ་དབྱར་ཁ་རེད་བ་ལ། ཨོ་རེད་བ། དབྱར་ཁ་ཞིག་ཏུ་ཁོང་ཚོ་ཤུགས་ཆེ་ཕྱི་ལོགས་ལ་དགའ་བྱེད་ད་ག་རང་ལ། ཨ་ལེ། ད་ག་རང་ལ་དགའ་བྱེད་ད་བསྡད་བྱེད་ཙམ་དགོང་དག་བསྡད་བསྡད་ར། ཨ་ནི་ཞོགས་ཀས་དང་པོ་ཡར་འགྲོ་ཙམ་པ་ནས་ཁོང་ཞོགས་ཀས་ཆུ་ཚོད་5་དང་ཕྱེད་ཀ་ལ་ད་ང་ཚོ་གི་མིལ་ཀིང་གི་བྱེད་ར་ལ། འོ་མ་བཞོ་མཁན་གྱི་འདི་བྱེད་ར། བ་ཕྱུགས་འདི། ཨ་ནི་ང་ཚོ་འདི་ནས་ཁོ་རང་ཚོ་བ་ཕྱུགས་འདི་ཡར་བླངས་ར་ལ། འདི་ནས་ཕ་ནས་ཁྲིད་འགྲོ། ཨ་ནི་མིལ་ཀིང་པར་ལར་ལ་ཁྲིད་འགྲོ། ཨ་ལེ་ལེ། ལགས་སེ། གཅིག་བསྟན་གནང་དང་དེ། ཨ་ལེ་ད་དེ་འདི་རེད་བ། འདི་ད་ང་ཚོ་གི་བ་ཕྱུགས་ཡོད་ར་ལ། ཆུ་འདི་ཚོ་དེ་གཅིག་ཆུ་བཏུང་ས་གཅིག་འདི་རེད། གཉིས། འདི་གསུམ། ཆུ་བཏུང་ས་བཞི་བཟོས་བྱས་ཡ། ཨ་ལེ་ལེ། འདི་ཁོང་ཚོ་ད་ཆུ་བཏུང་ཡ་ཡོད་ར་ལ། འདི་24་hours ད་ཆུ་ཡོད་ཡོད་རེད། ག་དུས་ནས་ཁོ་རང་ཚོ་ཡོད་ར། ག་དུས་དང་ཁོ་རང་ཚོ་ཡོད་ར། རྣམ་པ་གཉིས་པ་དེ་ང་ཚོ་འདི་བྱས་ཏེ། ས་ཡོད་ར། ས་འདི་ཚང་མ་ང་ཚོ་གི་ས་འདི་རེད་ཁ་ར། ས་ཁོ་རང་ས་བྱས། ཨ་ནི་དེ་ལ་སྦེད་ཁོ་རང་ང་ཚོ་ཁ་ཅིག་ལ་ནི་ཀྲག་ཀྲག་བཏང་། འདི་གར་སོབ་སོབ་བཟོས་ནས་བཞག་གི་ཡོད། ཨ་ལེ་ནི་ཁྱད་པར་ག་རེ་ཡོད་རེད། ཁྱད་པར་འདི་གང་ཡིན་ཟེར་ཁོང་ཚོ་བ་ཕྱུགས་ལ་ཁོ་རང་དེ་ལས་སྦེད་ཁག་ཁག་རེད་འདུག་ཨ་ལ། སོབ་སོབ། ཁ་ཤས་ཀོང་རེཊ་བཏིང་དགོས་ཟེར། ཀོང་རེཊ་བཏིང་གི་མེད། ང་ཚོ་གང་ཡིན་ཟེར་ན་སྦེད་ནེ་ཅུ་རལ་ཁོ་རང་རྐང་འདི། ཨ་ནི་འདི་གི་གཟུགས་པོ་དྲོད་བྱས། ཨ་ནི་ག་རེ་ཡིན་ནའི་ཁོ་རང་ཚོ་ནེ་ཅུ་རལ་ཁོ་རང་ཡག་ག་འདུག་གང་ལྟར་ཅི་ཡོད་མ་རེད། ད་རང་འདི་ཤེས་ཚོད་ང་ཚོ་འདི་ཚང་མ་འདི་བཏིང་ག་རེ་ཟ། ས་ཁོ་རང་བྱས། འདི་ལ་འདི་བྱེད་ག་རེ་ཟ། ཀྲག་ཀྲག་གི་བཏང་། ཀྲག་ཀྲག་བཏང་། འདི་རོ་ཊི་བ་ལ་བྱས། འདི་ནང་ལ་ད་ང་ཚོ་འདི་རེ་ཅི་ཡོད་མེད། རྡོ་འདི་འདྲ་ཡོད་ར་ལ། རྡོ་ཅི་ཡོད་མ་རེད། གང་ལྟར་ཅི་ཡོད་མ་རེད། ང་ཚོ་ཚང་མ་འགྲོ་ད་གང་ཚོ་རྡོ་ཡོད་ན་སོ་སོ་རྐང་པ་ལ་འདི་བྱེད་འགྲོ་ར་ལ། སོ་འགྲོ་ར་ལ། འདི་རྡོ་འདི་འདྲ་ཅི་ཡོད་ར། འདི་ག་ཕྱིན་ཚུལ་འདི་འདྲ། འདི་ག་རེ་བྱས་ལབ་ན། ཨ་ནི་ང་ཚོའི་གི་བ་ཕྱུགས་ཡོད་ར་ལ། པེ་པེ་ད་སྤྱིར་བཏང་ཁོང་ཚོ་གི་ཨེ་ཌལ་དེ་ཚོ་གཅིག་བཞག་ཨ་ལེ། འོ་མ་སྤྲད་མཁན་རིགས་ཡོད་ཅོ་ར། འོ་མ་སྤྲད་མཁན་རིགས་ཡོད་པ་གཅིག་བཞག་འོ་མ་མིལ་ཀིང་གི་གཅིག་བཞག་ཨ་ནི་ཡང་འདི་ག་རེ། པེ་པེ་དེ་བ་གསར་དེ་ཚོ་གཅིག་བཞག་ཨ་ནི་འོ་ཨེ་འདྲ་བཞིན་ད་ཁོང་ཚོ་ཆ་དེ་ཚོ་ཙམ་པ་ནི་དབྱེ་བ་ཕྱེ་ནས་ཁོ་ལ་ཆ་ལ་ཡང་ཁོང་ཚོ་གཅིག་ཆ་དེ་ཚོ་དབྱེ་བ་ཕྱེ་ར། ཨ་ལེ། འོ་འདི་གཅིག་ར། ཨ་ལེ་ལེ། འདི་གའི་ཚང་མ་བྱས་ན་ཁོ་རང་ཚོ་ལས་ཁ་ས་དེའུ་སྤེལ་ར། ཁ་ཤས་བ་ཕྱུགས་ཁ་ཤས་ཁ་ཤས་ལ་ན། ཁོ་ཚོས་དབང་ཆེན་དབང་ཆེན་དེ་འདྲ་ཡོད་ར། ཁོ་ཚོ་མཉམ་དུ་བྱས་ན་བ་ཕྱུགས་པེ་པེ་དང་ཁོ་ཚོ་བ་གསར་དང་དེ་ཨ་མ་དེ་འདྲ་ཡོད་ན་ཁོ་ཚོ་འདི་བྱེད་འགྲོ་ར། ཨ་ལེ་ཁ་ལག་ཁ་ལག་འདི་བྱེད་འགྲོ་ར། འདི་ཁོ་ཚོ་དབྱེ་བ་ཕྱེ། ཨ་ནི་ཁོ་རང་ཚོ་ཁོ་རང་ཚོ་པ་བའི་ཁ་ལག་བྱོས་ར། འདི་བྱེད་ཀྱི་ཡོད། ཚ་བ་ཆེན་པོ་སྐབས་སུ་སྤྱི་ཟླ་4་པ་ཟེར་ན་ར། སྤྱི་ཟླ་4་པ་དེ་ང་ཚོ་སི་པྲིང་ཀལ་ཡོད་རེད་ད། ཨ་ལེ་ཆུ་གཏོར་རེད། ཆུ་དེ་རེད་ད། འདི་བེད་ཁོ་རང་ང་ཚོ་འདི་བྱེད་འགྲོ་ར། ཨ་ལེ། ཁ་ས་གནམ་གཤིས་བེད་ཚ་བོ་སླེབས་སོང་ན། ཁྱེད་རང་གནམ་གཤིས་ཞེ་པོ་འདི་འདྲ་སླེབས་མ་ཐེ་སླེབས་ན་ཅི་བྱེད་ཡོད་མ་རེད། དེ་སྐབས་སུ་ང་ཚོ་གི་འདི་བཏང་། ཕ་ནས་ཕ་ཨོ་ཊོ་མེ་ཊིག་ཕ་ནས་བཏང་གི་ར། ཆུ་ཚང་མ་ཨེ་འདྲ་བྱས་འདི་ཨེ་འདྲ་ཆུ་ཨེ་འདྲ་བྱེད་ཀྱི་ད། ཨ་ལེ་ཆུ་གཏོར་འདི་ཡོད། ཆུ་དཔེ་སིལ་པོ། ཨ་ལེ་ལེ། ཅི་ད་ང་དེ་ལ་ཕེན་ཆེན་པོ་བྱོས། ཨ་ལེ། དེ་ཕེན་ཆེན་པོ་འདི་ངས་ད་ལྟ་མ་གི་སྒར་བཞག་ཡོད་བ། ཨ་ལེ། ཁ་སང་ང་མ་གི་ལ་མ་གན་འདི་དྲོད་སྐྱེས་སོ། ང་ཤམ། འདི་ནས་ཤི་མ་གི་ཡ་ཅི་འདི་དངོས་གནས་དེ་དེ་རེད། ངས་ཕམ་འདི་ད་རླུང་འཁོར་ཆེན་པོ་བདག་ན་བཞག་ཡོད་བ། ཨ་ལེ་ལེ། ཕ་གི་འདི་རླུང་འཁོར་དཔེ་ཆེན་པོ་ཡོད། ཨ་ལེ། འདི་ནང་འདི་བྱས། ཨ་ལེ་མི་ནང་བཞིན་གསོ་སྐྱོང་བྱེད་དགོས་འདུག་ཨ་ནི། ལ། རི་ཏ་ལགས་འདི་ག་ཆེ་ཟེར་ད། ད་འདི་ང་ཚོའི་གི་ར་ལ། ཕ་ནས་ཚུར་ཀྲག་ཀྲག་གི་ཆག་ཁེངས་དགོས་ར་ལ། བ་ཕྱུགས་ཁ་ལག་ཁ་ཁེངས་དགོས་ར། ཨ་ནི་ཁ་ལག་ཁེངས་ཡོང་། འདི་ད་ནི་ཀྲག་ཀྲག་འདི་ན་ཤོམ་ཚེ་ཏག་ཏག་ཡོད་རེད། དེ་ལས་ཨ་ནི་དེ་ལ་སྦོག་རའི་ནང་ལ་ར། འདི་ན་བླུགས་བཞག་ཡོད་ར། འདི་གས་འདི་ཚོ་ཆག་ཨེ་འདྲ་བཞིན་བྲིས་དགོས་ར། ད་ལྟའི་ཆ་ལ། སྤྱིར་བཏང་ཁོ་རང་བྱས་ན་ང་ཚོ་གི་དམིགས་ཡུལ་འདི་ཡིན་པ། ང་ཚོ་དམིགས་ཡུལ་འདི་ག་ཅི་ལབ་ན་TMR་ལབ་ཡ་ཅིག་ཡོད་རེད། TMR་མེ་ཤིན་ཁོ་རང་ཡོད་རེད། མེ་ཤིན་ཁོ་རང་ནང་ལ་ཁ་ལག་པུ་ར་ང་ཚོ་གི་ནུ་ཊི་ཤན་ཁ་ལག་དེ་ཚོ་ཚང་མ་བཙབ་ར་ལ། ཁ་ལག་དེ་བཙབ་འདི་གི་འདི་ད་ག་རང་ནང་ལ་ཁོ་རང་ཚོ་གི་ད་ག་རང་ཀྲག་ཀྲག་ཀུ་ལ་འདི་བྲུན་དགོས་རེད། འདི་ད་ག་རང་ལ་འདུག་སེ་བྱོས་ནི་ར། ད་ག་རང་མེ་ཤིན་ཁོ་རང་གི་འདུག་སེ་བྱོས། ད་ག་རང་ལ་ཕར་ང་ཚོ་འདི་བྱོས་ར། ཀྲག་ཀྲག་འགྲོ་ས་ཡི་ལ་འོང་འདི་བྱས་ནི་རྐང་ཚོ་འདི་བྱས་ར། ད་ག་རང་ལ་ནང་། ཏི་ཏི་བ་ཕྱུགས་ལ་ད་ལྟ་ཁོ་ཚོས་ཟ་དེ་འདི་ག་རེད་ཁ་ལག་ད་འདི་ང་ཚོ་འདི་རེད་ད། མ་རྒན་གྱི་ཇོ་ར། ཤམ་ར་མ་འདི་ང་ཚོ་གི་འདི་བྱེད་རེད་ཁ་ད། མ་རྒན་ཡོད་ར་ལ། འདི་ཕ་གི་འདི་ངས་རྣམ་པ་ཚོ་སྟོན་དགོས་ར། ཕ་གི་དེ་མ་རྒན་ཇོ་ར་འདི་ང་ཚོ་མེ་ཤིན་ལ་ཐ། འདི་ད་འདི་མ་འདི་སི་སི་བྱས་ན་ཁོ་ཚོར་སྤྲད་དགོས་ད་ཁ་ལག་ཡག་ཤོས་ཅིག་འདི་རེད་ལ། ཨ་ལེ་ལེ་ལེ། ཇོ་ར། འདིའི་སྒང་ལ་གཞན་དག་ག་རེ་སྤྲད་དགོས་ད་འདིའི་སྒང་ལ་དགོང་དག་ཨ་ནི་འདི་ཕིཌ་སྤྲད་དགོས་ར། ཨ་ལེ། ཁ་ལག་དེ་དེ་མ་ཇོ་ར། དེ་ང་ཚོ་གི་དེ་ཨ་ནི་དེ་ཨ་ཤམ་ཁོ་རང་གི་ཨ་ཤམ་ང་ཚོ་བེད་ཁོ་རང་ཞིབ་ཞིབ་བཟོས། ཨ་ཤམ་ཀ་འདི་ཁོ་རང་ཞིབ་ཞིབ་བཟོས། འདི་མཉམ་དུ་ལ་ང་ཚོ་གི་གཞན་པ་ཕིཌ་བི་ཊ་མིན་འདི་འདྲ་གི་རེད། ང་ཚོ་ཧང་མིགས་བྱས་འདི་སྤྲད། ཨ་ནི་ང་ཚོ་གི་ད་དེ་ཊེང་ཀི་འདྲ་བོ་བྱས་ན་ང་ཚོ་50,000་ལི་ཊར་ལ་བར་ད་ལ་ཡ་ལ། ད་50,000་ཡོད་ནི་མེད་ནི་40,000་ཉུང་ཤོས་ཡོད་ར་ད། དུ་ས་ན་ཆེ་བ་ཆུ་འབྱོར་ར། ཁེ་པེ་སི་ཊི་འབྱོར་ར། འོ་འདི་ག་ང་ཚོ་གི་ད་འདི་ནང་འདི་ཡོད་ར་གང་ལྟར་ཁ་ཆུ་འབྱོར་མ་ར་ཊེང་ཀི་ག་ཡིན་ས་བོན་ཐིང་བར་ཆུ། ས་ཆུ་དེ་ས་བོན་ཐིང་བར་ང་ཚོ་པ་མ་གེ་ལ་ང་ཚོ་པམ་བཞི་འཛུལ་བ་ལ། ས་བ་ནས་པམ་བཞི་འཛུལ་ཡོད་བ། ད་གལ་སྲིད་གཅིག་འཕྲོ་བརླག་འགྲོ་ན་གཅིག་ཡོད་གཅིག་ཡོད་བཏང་དེ་གཅིག་རོ་གོ་རོ་ལ། འདི་བྱས་ཙང་མ་ནས་དེ་དེ་ལ་རེད་ཙང་མ་ནས་ཆུ་ཕ་ནས་ཤར་རྒྱག་འདི་ནང་འགྲོ། འདི་ནང་འགྲོ་ར། ཡས་ནས་མར་འདུག་སེ་ཡོང་། ཡ་གི་འདི་ཕ་གི་ཀེ་པེ་སི་ཊི་ར་འཇོག་ར་ལ། ད་ཉུང་ཤོས་ལ་40,000་ཟེར་བ་རེད། 40,000་ལི་ཊར་ཟེར་ཉུང་ཤོས་ལ་ར། བ་ཕྱུགས་དེ་ཚང་མ་དབྱེ་བ་ཕྱེ་དགོས་རེད་བ། དབྱེ་བ་ཕྱེ་འོ་མ་སྤྲད་མཁན་གྱི་རིགས་གཅིག་བྱས། ཨ་ནི་བ་གསར་རིགས་ཡོད་ཅིག་བྱས་ར་ལ། ཨ་ནི་པི་རེག་ནེན་ཊི་གི་དུས་ཅིག་བྱས་ཅིག་བུ་སྐྱེས་ཅིག་བྱས། ཨ་ནི་ཡང་གལ་སྲིད་པི་རེག་ནེན་ཊི་གི་གང་ལྟར་པི་རེག་ནེན་ཊི་ཡོད་པ་ཅིག་ལ་ནི་ཌི་ལི་ཝ་རི་ཡོད་ར་ལ། Within9days ནང་ལོགས་ལ་ར་ལ། འདི་ང་ཚོས་ག་བྱས་ལབ་ན་འབུ་གི་འོག་ལ་བཞག་གི། ཁོ་རང་པ་རའི་ཝེ་སི་བྱས་ར། གང་ཡིན་ཟེར་ན་ཁོང་ཚོ་མཉམ་དུ་བྱས་ན་ཡང་སྙིང་རྗེ་ག་རེ་ལབ་ན་ཕ་གི་འདི་ལ་བེད་འདི་ར། ག་རེ། བུ་སྐྱེ་ཐོག་ཡོད་ཙང་ནི་ག་བྱས་ན་ནི་ཡང་ག་རེ་ནས་ཁེ་སྲིད་ར། ཁེ་སྲིད་ན་ཁོ་རང་ལ་འདི་སེབ་ཊི་བྱས་ཏེ་མི་འདི། ཁོ་རང་ཚོ་པ་རའི་ཝེ་སི་ཕ་གི་མ་གི་འོག་ལ་བཞག་གི་ཡོད། ཁོ་རང་ཚོ་སྲིད་ཁོང་འདི་བྱེད་ཡ་ལའང་། ཉི་མ་ཁོ་ན་ཕ་གི་བཞག་ཡ་ལའང་། ད་ང་ཚོ་དེ་འདི་རེད། རུ་ཊིན་འགྲོ། ད་ཕ་གི་དེ་མ་ཞོགས་ཀས་སྔ་པོ་ནས་ད་འོ་མ་བཞོ་ཡ་དུས་ཚོད་འབྱོར་ར་ལ། འོ་མ་བཞོ་ཡ་དུས་ཚོད་ཐོང་འདི་ནས་འདུག་སེ་སླེབས་ཀྱི་ར། ཨ་ལེ། བ་ཕྱུགས་ཁོ་རང་ཚོ་ཡོང་གི་རེད། བ་ཕྱུགས་ཁོ་རང་ཚོ་ང་ཚོ་གི་ད་འདི་ཡ་འདི་བྱེད་ཀྱི་ར། ཁོ་རང་ཚོ་ཝེཊ་བྱེད་ཀྱི་རེད་ཅི་ད། ཨ་ལེ། དུས་ཚོད་སླེབས་སོང་ན་ཁོ་རང་ཚོ་ཧ་གོ་ད་ལ། ག་འདི་མེད་ན་ཁོ་རང་ཚོ་འོ་མ་ཅིག་འོ་མ་འདི་ད་ག་རེ་ལ་ཁོ་རང་ཚོ་འོ་མ་མ་བཏོན་ན་ཡང་ཁོ་ཚོ་ལ་ཟུག་རྒྱག་གི་འདུག་ཨ་ལེ། ཁོ་རང་ཚོ་མ་བྱོས་ར། འོ་མ་འདི་ཁང་ཨེ་འདྲ་བྱས་ན་ཁོ་ཚོས་མ་བཏོན་དགོས་ར་ལ། དེ་ཅིག་ཁོ་རང་ཚོ་ལ་ཟུག་རྒྱག་གི་ཟེར་ར། འདི་བྱས་ཙང་འོ་མ་དུས་ཚོད་ཏག་ཏག་ལ་ང་ཚོ་ག་བྱས་ལ་ཁོ་རང་ཚོ་འདི་ནས་ཚུར་འདི་བྱས། འདི་ནས་ཚུར་ཡོང་། འདི་ནས་སླེབས་ཚར་སོང་ན་འདི་ནང་ལོགས་ར། འདི་ནང་ལོགས་ལ་སོ་སོ་ཁོང་འགྲོ་ར། ད་འདི་ནས་འདི་ཨོ་པན་བྱེད་ར་ལ། ཨ་ལེ། ཨོ། ཕ་གི་འདི་ཀློ་སི་བྱས་གང་བྱོས་ར། འདི་ནང་ལོགས་འགྲོ། ཁོ་རང་ཚོ་བ་ཕྱུགས་ཨེ་འདྲ་ཨེ་འདྲ་བྱས་ན་ད་ཁོང་ཚོ་འདི་བ་ཕྱུགས་དྲུག་དྲུག་ཡོད་ར། བ་ཕྱུགས་དྲུག་དྲུག་བ་ཕྱུགས་12བཞག་ས་ཡོད་ར་ལ། ཐེངས་གཅིག་ལ་12བཞོ། བ་ཕྱུགས་12བཞོ་ཡ་ར་ལ། བ་ཕྱུགས་12བཞོ་ཡ་ར། ད་ང་ཚོ་གཞུང་མ་བ་ཕྱུགས་མང་པོ་ཡོད་ན། གཞུང་མ་མང་པོ་ཡོད་ན་ང་ཚོ་ག་རེ་བྱེད་དགོས་ལབ་ན། ཨེ་རེ་ཞིག་དེ་ང་ཚོ་བ་ཕྱུགས་ད་བ་གང་ཆེ་ང་ཚོ་འགྲོ་ར། འདི་ནང་བཞིན་སི་ཊག་ཅར་རྒྱག་ད་ང་ཚོ་རྒྱག་ཡ་བྱོས་ར། ཁོང་འགྲོ་ར། ཁ་སང་བ་ཕྱུགས་ད་མིལ་ཀིང་དེ་ཚོ་ཚང་མ་འདི་ནང་བླུགས། འདི་ནང་ལོགས་ལ། འདི་ཝེ་ཊིང་རུམ་རེད་ད་ང་ཚོ། འདི་ཤོར་ར། སྒུག་བསྡད་ས་ལ་ང་ཚོ་བ་ཕྱུགས་དེ་ང་ཚོ་ཝེ་ཊིང་། འདི་ལ་ག་ཅི་ལབ་ན་ཁོང་ཚོ་གི་དེ་ལ་འདི་གཏོང་གི་འདུག་ཁ་ས། ཆུ་མི་འདེ་ཏིས་ཁོང་ཚོ་སི་པིང་ཀལ་གཏོར་ནས་མི་འདེ་ཆུ་བསིལ་པོ་ཆགས་འདུག་ད། གཟུགས་པོ་དེ་ཚོ་པད་མི་འདེ་བསིལ་པོ་གཟུགས་པོ་བསིལ་པོ་བཟོས་འདི་ཤོར་ན་ར། ཁོང་ཚོ་འོ་མ་འདི་ཡག་ག་སྟེགས་འདུག་མ་སྤྲད་ཤོར་ར། འདི་བྱས་ལ་ཁོང་ཚོ་ད་འདི་ནང་ལ་འདི་ཆོག་ག་གསུམ་དྲུག་དྲུག་དྲུག་རིམ་པས་རིམ་པས་རིམ་པས་བྱས་ནས་ཡར་བཏང་དགོས་ར། ད་ཁོང་ཚོ་ཁོ་རང་ཚོ་དྲུག་དྲུག་དྲུག་12བྱས་ར། ཁོ་རང་ཚོ་12འགྲོ། འདི་བྱས་ལ་ང་ཚོ་ག་བྱས་ལབ་ན་འདི་ལོག་བྱས། འདི་ལོག་བྱས་ཚར་བ་དང་ང་ཚོ་ག་བྱས་ལབ་ན། ཕ་གི་མེ་ཤིན་ཨོན་བྱས། དང་པོ་ང་ཚོ་འདི་ནས་པའིབ་བྱས་ནས་ང་ཚོ་དང་པོ་འོ་མ་བཀྲུ་གི་རེད། འོ་འདུག་ཆ་ཚང་བཀྲུ་དགོས་འདུག་འོ་མ་འདི་འོ་མ་བཀྲུ་ཡང་ཁོ་རང་ཌ་སི་ཊི་འདྲ་བོ་དེ་འདྲས་བཏང་བྱས་མ་རེད། དེ་ཚང་མ་འདྲ་བཀྲུས། འདི་རྗེས་ལ་ང་ཚོ་གི་འདི་གི་མེ་ཤིན་གི་ཡ་འདི་བྱས་ཡོད། པམ་བྱས་ར་ད་རང་རྒྱག་ཡོད་ལ་འོང་ལ། འདི་ང་ཚོ་གི་བྷི་རེན་ཌི་བྱས་ར་ལ། དེ་འདི་ཁ་རེ་འདི་ཀམ་པ་ནི་འདི་འདི་རེད། བན་འདི་བན་སུན་ལ་བན་སུན་ལ་ནང་འདི་ཀམ་པ་ནི་འདི་ང་ཚོ་འདི་བྱས་ར། ད་ག་རང་ལ་འདི་བྱེད་ཀྱི་ཡོད། ཨ་ནི་བ་ཕྱུགས་འདི་བཞོས་ཚར་ར་ལ། བཞོས་ཚར་སོང་ན་ཨ་ནི་ང་ཚོ་འདི་ཕ་ནས་འདི་ཨེག་ཛིཊ་འདི་ཕ་གི་རེད་ཡ། ཕར་འགྲོ། ཕར་འགྲོ། ཨ་ནི་འདི་ནས་ཕ་གི་འགྲོ། ཨ་ནི་འདི་རྗེས་ལ་ང་ཚོ་ག་ཡིན་ཟེར་ན་དགོང་དག་གི་ཡིན་ནའི་རེད། དེ་ཞོགས་ཀས་ཕྱག་འདི་ལམ་སང་འགོ་ཚུགས་རེད། ད་ང་ཚོ་བ་ཕྱུགས་ཁ་ལག་སྤྲད་ཚར་བ་དང་ཨ་ནི་ལམ་སང་ང་ཚོ་ཕྱག་འདི་འགོ་ཚུགས་ཡས་ལ་ཕ་གི་ཅེས་ཚང་མ་ཚང་། རི་ཏཱ་ལགས་ཀྱི་ད་ལྟ་དེ་ལ་བ་གསོ་ཁང་ལ་བ་ཕྱུགས་འོ་མ་སྤྲད་མཁན་ག་ཚོད་ཚུད་ཡོད། ད་ལྟའི་ཆ་ལ་ང་ལ་བ་ཕྱུགས་10ཙམ་ཞིག་མེད། ད་ལྟའི་ཆ་ལ་གཞན་པ་པི་རེག་ནེན་ཊི་དང་དེ་འདྲ་ཡིན་ག་ལ། ལའང་པི་རེག་ནེན་ཊི་དང་ 10ནས་འོ་མ་ག་ཚོད་ཐོན་གི་རེད། ད་ལྟའི་ཆ་ལ་ང་ལ་ཞོགས་ཀས་དགོང་དག་དེ་བྱས་ན་ལི་ཊར་180འདི་བྱས་ན་180ཙམ་ཡིན་དང་། ཞོགས་ཀས་གཅིག་དགོང་དག་གཅིག་ཞོགས་ཀས་ལ་180ཙམ་བྱས་ན། ཨ་ནི་ང་ཚོ་གཙོ་ཆེ་ཤོས་དེ་གང་ཡིན་ཟེར་ན་སྤུ་གུ་ལ་བཞག་པ་རེད་ད། འོ་མ་བཞག་ཡ་བྱོས་ར། འོ་མ་ལི་ཊར་ད་གསུམ་གསུམ་དྲུག་ད་སྤུ་གུ་གི་འདི་བྱེད་རོགས་ར་ལ། ད་སྤུ་གུ་ད་སྤུ་གུ་ལྔ་དྲུག་བྱོས་རེད། འདི་བྱེད་རང་། དེ་ཚོ་ཚང་མ་ད་ལྟ་འོ་མ་འཐེན་ཡས་དེ་ག་ཚང་མ་པི་རེ་ཤར་གྱིས་བྱེད་ཀྱི་ཡོད་ཟེར་བ་ལ། དབུགས་ཀྱིས། དབུགས་ཀྱིས་ནང་། ཨ་ལེ་ལེ་ལེ། འདི་ག་བྱེད་རོགས་རེད་ད་ལ། དེ་ལ་ད་འདི་མེ་ཤིན་བཏང་ནང་ཚོ་སེ་ལེ་ཇི་བཟོས་ཡིན་པ་ལ། ཨ་ཤོམ་ཡོད་ར་ལ། ཨ་ཤོམ་འདི་ནང་བཏང་། ཨ་ནི་ཁོང་ཚོ་དཔེ་སིབ་འདི་བྱོས་ཁ་ས། སིབ་སིབ་བཟོས་ར་ལ། ཨ་ལ་ཆ་ད་ལྟ་བ་ཕྱུགས་པ་སྤྲད་ཆ་དེ་བཟོས་ར། སིབ་སིབ་བཟོས་ད་ང་ཚོ་ཕ་གི་ཕ་གི་བཏང་གི་ར། དེ་ནས་བཏང་ཨ་ནི་ཁོང་ཚོ་དེ་ལ་ཡོད། དེ་ནས་ཕ་གི་ང་ཚོ་གི་ཕ་གི་དེ་ག་རེ་པེག་བྱས་ཨ་ནི་ཡར་ཕར། ཁ་ལག་ཡོད་ཚ་ན་རེད་དང་བ་ཕྱུགས་ག་ཚོད་མོ་ག་ཚོད་ཡོད་ནས་དཀའ་ངལ་ཅི་ཡོད་མ་རེད། བ་ཕྱུགས་300 400 500ཁ་ལག་ཡོད་ན། ཁ་ལག་ཡོད་ཅེ་ནམ་བར་གཉིས་པ་དེ་ག་ཅེ་ལབ་ན་ནི་མེ་ཤིན་གྱི་མེ་ཤིན་ནི་རི་འབྱོར་ར་ཡ། ད་ང་ཚོ་མེ་ཤིན་གྱི་མེ་ཤིན་ནི་རི་ར། ད་ང་ཚོ་གི་འཕྲུལ་ཆས་ཀྱི་ཡོད་ད་རེད་ཅི་མི་འདེ། འཕྲུལ་ཆས་དེ་ཚོ་ང་ཚོ་ཡག་པོ་ཡོད་ན། ཨ་ད་དཀའ་ངལ་ཅི་ཡོད་མ་རེད། ད་འཕྲུལ་ཆས་ཡག་པོ་མིན་ཙང་ད་ང་ཚོ་གི་དེ་ལ་མེ་ཤིན་རྩབ་ཡ་དེ་དགོས་རེད། ཨ་ནི་ད་TMRལབ་ཡ་དེ་དགོས་རེད། ཨ་ནི་ད་སེ་ལེ་ཇི་བཟོ་ཡ་གི་ད་པེ་ཀིང་མེ་ཤིན་དེ་དགོས་རེད། དེ་གས་དེ་ཡོད་ན་ད་ཨ་ནི་དཀའ་ལས་ཅི་ཡོད་མ་རེད། ད་ཨ་ནི་བ་ཕྱུགས་ཁོ་རང་གི་མི་འདས་ད་ལྟ་ང་ཚོ་ད་ད་ལྟ་འདི་ག་རེ། ད་ལྟ་ཊེག་དེ་འདྲ་མཁྱེན་དགོས་བྱུང་མ་རེད། ཤེས་དེ་ལ་བ་ཕྱུགས་ཊེག་ག་རེ་ཡོད་རེད། བ་ཕྱུགས་ཕམ་ཆེན་པོ་དེ་ཚོ་ལ་བ་ཕྱུགས་ཨ་ནི་བ་ཕྱུགས་དེ་གི་ཨ་ནི་ཉི་མ་རེ་ལ་ཆུ་ག་ཚོད་གཏོང་དོ། ཁ་ལག་ག་འདྲས་ཟ་དོ། འོ་མ་ག་ཚོད་སྤྲད་དོ། ཨ་ནི་དེ་བ་ཕྱུགས་དེ་ཧིཊ་སླེབས་དོ་མི་འདས། འདི་གས་དེ་བོ་ཊི་ཚ་བ་འབར་དེ་མིན་དེ་ཚང་མ་ད་རང་ཀམ་པུ་ཊར་ནང་ལ་ཁོ་ཚོ་ཊེག་དེ་ནས་ལམ་སང་ཧ་གོ་འགྲོ། བ་ཕྱུགས་ག་ཚོད་ཡོད་ཀྱི་ཡོད་མེད་རེད། ལམ་སང་ཁོ་རང་བ་ཕྱུགས་འཇུ་ཚུགས་ད་བ་ཕྱུགས་མང་པོ་ཡོད་རྒྱུ་དེ་ཚོ་ཚང་མ་དེང་དུས་ཀྱི་ད་འདི་འདྲས་བཟོས་ད་ཚང་མ་ད་རང་རེད་ཤི། ཨ་ལས་དེ་དོ་བ་ལ་བ་ཕྱུགས་ཅིག་ན་བ་དང་དེ་འདྲས་བྱས་པ་ཡིན་ན་ཁྱེད་ཚོ་ག་རེ་བྱེད་དགོས་རེད། ཐབས་ཤེས་ག་རེ་བྱེད་དགོས་རེད། ད་ང་ཚོ་ན་བ་བྱས་ན་ང་ཚོ་ཌོག་ཊར་ལ་དང་པོ་ད་ག་རང་གི་ང་ཚོ་གི་ནད་འདི་ཁོ་རང་ཌོག་ཊར་ཡོད་རེད། རྒྱ་གཞུང་ཁོ་རང་གི་ཌོག་ཊར་ཡོད་རེད། དེ་ལ་ཀོལ་བྱེད་ཀྱི་ཡོད། ཌོག་ཊར་ལ་དེ་མེད་ན་ང་ཚོ་མཉམ་དེ་ལ་སྤྱི་བཏང་ཁོ་རང་ནས་བ་ཕྱུགས་ཆུང་ངུ་ཆུང་ངུ་ན་ད་ང་རང་གི་ཊ੍ರೀཊ་མེན་ཊི་བྱེད་ཀྱི་ཡོད་དང་། ཨ་ལས་ནར་སིང་། ང་ཉི་མ་དེ་ནར་སིང་བྱེད་མྱོང་ལ། ཨ་ལས་ནར་སིང་། ཨ་ལས། དེ་ལ་ནར་སིང་བྱེད་མྱོང་འདུག་ཨ་ལས། ང་དེ་ཕར་སི་ཨེ་ཌི་འདྲ་བོ་དེ་ང་རང་བྱེད་ཤེས་ཀྱི་ཡོད་ར། ང་དེ་ཚོ་ང་རང་བྱེད་ཀྱི་ཡོད་ར། ཨ་ནི་མཉམ་དུ་ལ་དེ་ཁ་ལ་འགྲོ་ཉི་མ་སྤྱི་བཏང་ཁོ་རང་ནས་ཡང་དེ་ལ་ཟབ་སྦྱོང་དེ་འདྲ་སྤྲད་ཀྱི་འདུག་ད་བོད་གཞུང་ངོས་ནས་མི་འདས། ཨ་ལས་ནར་སིང་། ད་ཌོག་ཊར་ཁྱད་ལས་པ་འདི་འདྲ་སྐད་བཏང་ནས་མི་འདས། ཨ་ནི་དེ་ལ་ཕར་སི་ཨེ་ཌི་ཊ੍ರೀཊ་མེན་ཊི་དེ་ཚོ་སྤྱི་བཏང་རེད། བ་ཕྱུགས་ཧིཊ་སླེབས་སོང་ན་ག་འདྲས་བྱེད་དགོས་རེད། བ་ཕྱུགས་འདི་འདྲས་ན་བ་འདྲ་བོ་ཡོད་ན་དང་པོ་ཕར་སི་ཨེ་ཌི་འདྲ་བོ་ཡོད་མ་རེད། དེ་ཚོ་ཚང་མ་ཡང་ཁོང་ཚོ་གཞན་བསླབ་ཀྱི་འདུག་ལགས་འོང་། དེ་ཚོ་ཡང་བོད་གཞུང་རང་གི་བོད་གཞུང་བསླབ་ཀྱི་འདུག་ལགས་འོང་། ཟབ་སྦྱོང་འདི་འདྲས་དེ་ཚོ་ཡང་ཁོང་ཚོ་ཕན་ཐོགས་ཆེན་པོ་འདུག་ལགས་འོང་། ཨ་ལས་ནར་སིང་ནར་སིང། ཨ་ལས། ད་བ་ཕྱུགས་དེ་གས་ད་ད་ལྟ་ཁ་ལག་ཟ་དགོས་རེད་བ། ལགས་འོང་། ཁ་ལག་ཟ་ཚར་བའི་རྗེས་ལ་ག་རེ་བྱེད་ཀྱི་རེད་ད་ཁོང་ཚོ། ད་ཁོང་ཚོ་ད་རེ་སི་རེད། ད་ཁོང་ཚོ་ཇིམ་ནས་ཁ་ལག་ཟ་ཚར་བའི་རྗེས་མི་འདས། ཆུ་འཐུང་ག་འགྲོ། ཁོ་རང་ཚོ་ཆུ་འཐུང་ཁོ་རང་ཚོ་རི་ལེག་སི་རེད། ད་དགོང་དག་བར་དུ་ད་རི་ལེག་སི་ར། དགོང་དག་ང་ཚོ་ཁ་ཅིག་ལ་ན་དགོང་དག་ཆུ་ཚོད་4་དང་ཕྱེད་ཀ་5་པ་འདི་བར་ལ་ང་ཚོ་འོ་མ་བཞོས་རེད། འོ་མ་བཞོས། འདི་རྗེས་ལ་ཁོང་ཚོ་ལ་ཁོང་ཚོ་གི་དགོང་དག་ཁ་ལག་སྤྲད། ཆ་འདི་ཡོད་མ་རེད། ཁ་ལག་སྤྲད། འོ་འདི་གས་དེ་ཚང་མ་རུ་ཊིན་ད་ག་རང་ཞོགས་ཀས་བྱས་ཉིན་གུང་ད་འདི་ད་ལྟ་ཉིན་གུང་ཆ་དེ་ར་ལ། ཉིན་གུང་ང་ཚོ་ད་ག་རང་སྤྲད། དགོང་དག་ཆ་ལ་ཨ་ནི་འོ་མ་བཞོས་ཚར་ན་ཚུར་ལ་ཡང་ད་ག་རང་རུ་ཊིན་ད་ག་རང་རེད། ཞོགས་ཀས་ད་ག་རང་བྱས། འདི་རེད་ལགས། བ་གསོ་ཁང་གི་ཐོན་ཁུངས་གཅིག་ལུད་ཆགས་བསྡད་རེད་བ་ལ། ལགས་འོང་ལགས། ཨ་ནི་ད་ལྟ་ལུད་འདི་ག་འདྲས་བཟོ་དགོས་རེད། གཅིག་འགྲེལ་བཤད་ཞིག་སྐྱོན་དང་། ད་ལུད་དེ་ག་འདྲ་བྱས་ནས་བཟོ་དགོས་རེད་ལབ་ན། ཁོ་རང་ད་ཝར་མིང་ཀམ་པོ་སི་འབུ་ལུད་བཟོ་ཡ་རེད་ལ། འབུ་ལུད་བཟོ་ཡ་རེད། འབུ་ལུད་བཟོ་ཡ་རེད། ཨ་ནི་པྲོ་སེ་སི་དེ་ག་འདྲ་རེད་འདུག་ལབ་ན། ད་འདི་ཇོ་ཡོད་རེད་ལ། ཨ་ནི་ཞོགས་ཀས་ལེགས་རེད་ལ། ང་ཚོ་ཕ་གི་གཙང་མ་བཟོས་ཚར་ན་ཇོ་དེ་ཁོང་ཚོ་གི་ཊེག་ཊར་ནང་དེ་འཁྱེར་ཡོང་བ་ལ། ཇོ་དེ་དེ་བྱོས། ཕ་ནས་འཁྱེར་ཡོང་། ལུད་ཕ་འཁྱེར་ཡོང་། དེ་ལ་ད་ཁོང་ཚོ་ལུད་ཡིན་དེ་དཀྲུག་དཀྲུག་དཀྲུག་བཏང་རེད་ལ། ཆུ་མཉམ་པོ་སྤྲད། ཆུ་མཉམ་དུ་དཀྲུག་དཀྲུག་བཏང་། དེ་ལ་དང་པོ་ཁོང་ཚོ་གི་དེ་མར་བཤོས་རོགས་ལ། མར་བཤོས། འདི་ནང་གཞན་དག་ག་རེ་ཡོད་རེད། གཞན་དག་འདི་མིན་ད་འབུ་ཡོད་རེད། ཨ་ལས་འབུ། འབུ་ཧོ། ཨ་ལས། འབུ་ཡོད་རེད། འདི་ནང་ལ་འཇོག་མ་རེད། འབུ་བྱས། བ་ཕྱུགས་འཇུ་བ་བྱས། ཨ་ནི་རྩྭ་སྐམ་པོ། རྩྭ་སྐམ་པོ། སྐམ་པོ་ག་རེ་རིགས་སུ་གྱུར་ནས་ནི་འདི་དག་རང་འཇོག་ར། ཨ་ལས། ད་དཔེ་བཞིན་རྩྭ་སྐམ་པོ་དེ་དཔེ་ཆ་བཞག་ན་ངས་སྟོན་དགོས་ར། འདི་དེ། ཨ་ལས་འདི། རྩྭ་སྐམ་པོ་དེ་ཕྱི་ལོགས་འདུག་ཨ་ལ། རྩྭ་སྐམ་པོ་དེ་ཕ་གི་རེད། དང་པོ་ལེ་ཡར་གཅིག་འཇོག་ར། དང་པོ་འདི། ཝ་དེ་ལ། འདི་དང་པོ་ལུད་གཅིག་བླུགས་ར་ལ། འདི་རྗེས་ལ་འདི་ལབ་ལ་འདི་ཡ། ཆུ་བཀྲམ་ར་ལ། འདིའི་རྗེས་ལ་ང་ཚོ་གི་ཕ་གི་འདི་ལ་ཡ་གཅིག་ཡང་ཕ་རྩྭ་སྐམ་པོ་བླུགས། འདིའི་སྒང་ལ་ཡང་རྒྱུ་འདི་ཤོག་རློན་པ་བླུགས། ཡང་རྒྱུ་རློན་པ་བཅོས། འདི་འདྲའི་ལ་ཡ་ཟིན་པས་འདི་གང་མ་གང་ཟིན་པ་འདི་བས་དང་པོ་ཁོ་རང་འདི་འདྲ་རེད། འདི་ག་སེ་བྱས་བས་ཁོ་རང་ལ་ཡ་ལྔ་དྲུག་བཅོས་ར། འདི་བྱེད་དགོས་འདུག་གང་ཚ་ཨེ་འདྲའི་གཅིག་ཨ་ལུད་གཅིག་གཅིག་ཨ་གཅིག་ཚ་གཅིག་ཚ་ཨེ་འདྲའི་འདི་བྱེད་དགོས་འདུག་འདིའི་རྗེས་ལ་ལ་སི་ལ་ཁ་ཅིག་ལ་ན་འདི་ནང་ལ་འབུ་བཏང་དགོས་འདུག་འབུ་འདི་ངས་ད་ལྟ་སྟོན་དགོས་ར་ལ། འདི་ནང་འདི་ངས་འབུ་འདི་སྟོན་དགོས། ད་ལྟ་འདི་འདྲ་བྱེད་དགོས་འདུག་འདི་ག་ལ། ཁེབས་བརྒྱབ་ནས་བཞག་དགོས་འདུག་ཉི་མ་རྟག་པར་བཞག་ཨ་ནི་ཁོང་ཚོ་ག་རེ། ག་དུས་ཡིན་ནའི་དཔེ་ཆུ་ཞོགས་ཀས་ཉིན་གུང་དགོང་དག་ཁོ་ག་དུས་ཡིན་ནའི་འདི་དགོས་འདུག་ག་དུས་ག་རེ། རློན་པ་དགོས་འདུག་ལགས། བཞག་ཡོད་རྒྱུ་ཡིན་འདི་བཞག་ཡོད་རྒྱུ་ཡིན་ན་ལགས། འདི་ལ་འདི་འཁོར་བཅུག་ཡ་མི་འདུག་ཁ་ས་འབུ་གྲོག་མ་བཅོས་ར། འདི་འཁོར་བཅུག་ཡ་མི་འདུག་འདི་ཆེད་དུ་ང་ཚོ་ཁ་ཅིག་ལ་ན་ད་ལྟ་འདི་བ་འདི་སི་ཊྲག་ཅར་བ་བཟོས་འདུག་ཨ་ལ། འདི་ན་ཆུ་དགོས་ར། ཆུ་བཅོས་ར། ཆུ་བཅོས། འདི་ནང་ལ་གང་ཡིན་ཟེར་ན་འབུ་གྲོག་མ་ཚུར་སླེབས་ཚུགས་མི་འདུག་འབུ་གྲོག་མ་འདི་གི་གང་ཡིན་ཟེར་ན་ཡང་ང་ཚོའི་གི་ཕ་གི་གི་འདི། འབུ་འདི་ལ། འབུ་གཞན་པ་འཇོག་ར། འདི་ཝར་མི་ཀམ་པོ་སི་གི་འབུ་མེན་ལུད་ཟེར་མཁན་འབུ་འཇོག་ར། འདི་ཁོས་བསད་ཀྱི་འདུག་འདི་ཆོག་འདུག་འདི་ད་འདི་ཉི་མ་45་རྗེས་ལ་ནི་ལུད་ཆགས་འདུག་ལུད་ཆགས་འདུག་ཨ་ནི་འབུ་འདི་ག་ནས་ཉོ་དགོས་རེད། ད་ཁྱེད་ཚོ་འབུ་འདི་ག་ནས་སྐྱེ་དགོས། འབུ་འདི་སྤྱིར་ན་ང་ORTC་ནས་ཉོས་ཡིན་པ་ལ། ཁོང་ཚོ་ཁོང་རྣམ་པ་འདི་ཤེས་བྱ་ཁོང་ཚོ་ཉི་མ་ཅེ་ནའི་དང་དེ་བ་ནས་ཁོང་ཚོ་འབུ་ཉོས་ཤག་ཨ་ནི་འབུ་ཉོས། ང་ཕ་ནས་ཏོག་ཙམ་ཉོས། འདི་རྗེས་ལ་ཉི་མ་ངས་ག་རེ་བྱས་ན་ཕ་ནས་འབུ་ཏོག་ཙམ་ཉོས། འདི་ངེད་ཀྱི་ཕ་གི་ནང་ལོགས་ལ་ང་ཚོ་གི་བ་ཕྱུགས་ཀྱི་ད་ནམ་རྒྱུན་ལུད་བཞག་ས་ཅོག་ར། འདི་ནང་ལ་ངས་བླུགས་ནས་བཞག་ཨ་ནི་འདི་ནང་ཆུ་བཤོས། ཁོ་རང་ཁོ་རང་ལ་ད་ཕེབས་ཀྱི་འདུག་ད་ཕེབས་འགྲོ། འདི་བྱས་ན་ཨ་ནི་འདི་ནང་ལ་རྗེས་ལ་ད་འབུ་ཁོ་རང་གི་འདི་ཁོ་རང་གི་འདི་བྱས་འདུག་བཟོས་བཞག་གོ་བཟོས་བཞག་ལུད། ཨ་ལས་གཅིག་སྟོན་གནང་དང་། འབུ་འདི་ག་འདྲས། འབུ་འདི་ངས་སྟོན་དགོས་ར་ལ། དེ་ནི་འབུ་འདི་འདུག་ཨ་ལས་འབུ་འདི་ང་ཚོའི་འབུ་ཨར་དོམ་ལ་འབུ་གཉའ་ལ་དེ་འགྲོ་འདུག་ཨ་ལས་འོ་འདི་རེད། ད་འོ་འདི་ར། དེ་འབུ་དང་གོ་མ་ཤི་ད་ཁོང་ཚོ་གི་འདི་ད་བེད་ཁོ་རང་ལུད་བཟོས་བཞག་ད་བེད་ཁོ་རང་འབུ་འདི་རེད། ད་འབུ་འདི་གི་ལུད་བཟོས་གོ་ར། འདི་ཡ་འདི་ཟ་ཚར་ར་ལ། འདི་ཟ་ན་ཁོང་ཚོ་འདི་ནང་ལ་ང་ཚོ་གེབ་ཡོད་ར། ཕ་གི་ནང་ལོགས་ལ་མི་འདི་ཨི་ཁུང་ཡོད་ར་ལ། ཕ་གི་ནང་ལོགས་ཨི་ཁུང་ཡོད་ས་ཨི་ཁུང་ནང་ལོགས་ནས་ཕར་འགྲོ། ཕར་ཕྱོགས་ཁོང་ཚོ་ཟ། ཨ་ལ་ཁོ་རང་ཁོ་རང་ ཡང་ཁོ་རང་ཁོ་རང་ཕར་འཛུལ་འགྲོ་ལ། ཨ་ལ་ལ་ཁོ་རང་ཟ་རྗེས་ལ་ད་འདི་དང་པོ་འདི་ག་བཟོས་ར། ད་འདི་ལས་ག་ལེ་ག་ལེ་ལེ་མར་མར་མར་འགྲོ། ཨ་ལ་ལ། ཟ་གི་ཟ་གི་ཟ་གི་བྱོས་ར་ལ། རྗེས་ལ་ང་ཚོ་ཆར་པ་དེ་ནང་བཞིན་དཔེ་ཞིབ་ཞིབ་ཞུ། དཔེ་ཁོ་རང་བྱོས་ར། ད་དེ་དཔེ་ལུས་དཔེ་ལུས་དཔེ་དེ་ར་ལ། ཡག་པོ་སེམས་ཅན་གྱི་དཔེ་ཡག་པོ་བཟོས་ར། དེ་དེ་དོ་དེ་དོ། འདུག་འདུག་དེ་དོ་དེ་དེ་དོ་དེ་དོ། འདུག་འདུག་དེ་དཔེ་མང་པོ། དེ་དོ། ད་ནང་ང་རང་ཚོ་གི་དེ་ORTC་ཡོད་ར་ལ། དེ་ལ་Organic Research Training Institute་ཡོད་ར་ལ། ང་རང་ཚོ་དེ་ཆོས་སྒྲིག་འཛུགས་རེད། བོད་མི་སྒྲིག་འཛུགས་ལ། ཨ་ལ་ལ། ཁོ་རང་ཚོ་གི་ང་དེ་ལ་ཕྱག་རོགས། ལམ་སྟོན་བྱེད། ལ་ཕྱག་རོགས་ལམ་སྟོན་ང་རང་ཚོ་སྤྲད་སོང་ཨ་ལ། ང་རང་ཡིན་འདི་འདྲའི་འདོད་པ་ཡོད། ག་རེ་བྱས་འདོད་པ་ཡོད་ལབ་ན། ང་དེ་ལ་མེན་ག་རེ་ལ་ད། ཕ་ཕྱུགས་ནང་ལོགས་ལ་ཕ་ཕྱུགས་ཀྱི་བ་ལ་ལུད་ཡོད་ཡོད་རེད་བ། ད་ང་རང་ལུད་ཡོད་ཡོད་རེད་བ། ད་འདི་འདི་ང་རང་གི་ག་རེ། དེ་ཝར་མི་ཀམ་པོ་སི་ཕྱི་ཚུགས་རེད་དྲན་སོང་ཨ། ང་རང་གི་འདི། འདི་ཕྱི་ཚུགས་མ་ནི་ངས་ཁོ་རང་ཚོ་ལ་ལམ་སྟོན་བྱས་ནས་ཁོ་ཅིག་ང་ལ་འདི་སི་ཊྲག་ཅར་འདི་བཟོ་རོགས་བྱེད། ག་འདྲ་ག་འདྲ་ཞིག་བཟོས་ན་ཡག་པོ་ཡོད་རེད། ཨ་ནི་ཁྱེད་རང་ཚོ་གི་ཕ་གི་ཁོང་ཚོ་གི་ལམ་སྟོན་བྱེད་སོང་གི་ཨ་ནི་ང་འདི་བཟོས་ཡིན་པ་ལ་ཅིག་ཡོད་རེད་བ། བ་གསོ་ཁང་གི་ཐོན་སྐྱེད་གཅིག་ད་ལྟ་བ་ཕྱུགས་འཕེལ་རྒྱས་འདི་རེད་བ། ད་འདི་ཁྱེད་རང་ཚོ་གི་བ་ཕྱུགས་ཀྱི་བ་ཕྲུག་བཞག་ས་ཡིན་ཟེར་རེད་བས། རེད། འདི་ང་ཚོ་པེ་པེ་གི་འདི་ར། ཨ་ལེ་ལེ་ལེ། པེ་པེ་ང་ཚོ་པེ་པེ་ཅོ་ར་ལ། ད་འདི་འོ་མ་སྤྲད་དགོས་ཅོ་ར་ལ། དེ་ཚོ་ཚང་མ་འདིར། འདི་ན་ཞོག་ར་པེ་པེ་ཅོ་ར། པེ་པེ། ད་འདི་འདི་བྱས་ན་ལོ་ག་ཚོད་ཟེར། འདི་ཟླ་བ་4་དང་ཕྱེད་ཀ་ཟིན་གྱི་ཟླ་བ་4། ཨ་ལེ་ནས་ནས། ཆུང་ཆུང་ཕ་གི་ཡིན་ཟེར་རེད། ཆུང་ཆུང་ཕ་གི་རེད། ཨ་ལེ་ནས་ནས། འདི་ཟླ་བ་1་དང་ཕྱེད་ཀ་ཟེར་རེད། ཟླ་བ་1་ནང་། ཨ་ནི་ཁོང་ཚོའི་འོ་མ་འདི་ཁྱེད་ཚོས་དེ་ག་རང་ སྤྲད་དགོས་རེད། དེ་ག་རང་ཨ་ལེ་ལི་ཊར་ཐང་གི་ལི་ཊར་3་3། ཞོགས་ཀས་ལི་ཊར་3། དགོང་དག་ལི་ཊར་3། ཡིན་ནའི་ང་ཚོས་ཀྱིས་ད་འདི་ལ་སྤྲད་དགོས་མ་རེད། ག་རེ་ཟ། ང་ཚོ་ཇིབ་རུ་སྤྲད་དགོས་རེད་ད། ཇིབ་རུ་སྤྲད་དགོས། ཁ་ས་པར་ཇིབ་རུ་སྤྲད་དགོས་རེད། མ་སྤྲད་ཅོ་ར། མ་ཇིབ་རུ་སྤྲད་དགོས་རེད། པར་སྤྲད་ཅོ་ར། འདི་ནི་ཡ། དེ་གླང་གོག་ཡིན་གཉིས་འདུག་གླང་གཉིས་ཡོད་ལ། ད་གླང་འདི་ཉོས་པས། གླང་ཉོས། གླང་ཉོས་རྒྱུ་རེད་ལ། ད་གླང་འདི་ང་ཚོ་གི་ཧ་ཅང་ན་མ་རྒན་ལ་རོ། ཅི་ད་ང་ཚོ་དེང་སང་ཤུགས་ཆེ་ད་90%་ད་འདི་ཆེ་བར་ག་ཚོད་ག་རེ་ཁར་ཀྲག་ཀྲག་རང་གི་ལས་ཀ་བྱེད་དགོས་རེད་བ། ད་འདི་10%་འདྲ་བོ་ཅིག་ཁོང་ཚོ་གླང་གོག་འདི་གཉིས་ཀྱི་ལས་ཀ་བྱེད་དགོས་རེད། ག་རེ་བྱས་ལབ་ན། ཡང་འདི་མ་རྒན་འདི་གི་ཨ་ཞང་འདི་གི་དཀྱིལ་ལ་ཨ་ནི་ཡང་ང་ཚོ་ཀྲག་ཀྲག་འགྲོ་ཚུགས་མི་འདུག་ལ། འདིའི་དཀྱིལ་ལ་ཡང་ང་ཚོ་དགུན་འདྲ་ལ་དང་ཐོང་པ་ལ་བཏང་ཡ་ཅོ་ར། འདི་སྐབས་སུ་ཁོ་རང་འདི་མི་འདི། གླང་གོག་འདི་གི་བེད་སྤྱོད་བྱེད་དགོས་རེད། འོ་འདི་བ། ལགས་སོ།